གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཡང་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་མཆོག་གི་ནི་མཛད་པ་རྣམ་ཐར་དང་། སྐབས་དེ་དུས་ཀྱི་ང་རང་ཚོ་ཡང་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ལ་སོགས་པའི་སྐོར་ལ་བཀའ་མོལ་ཞུ་གི་ཡིན་ལ། ད་རེས་ཡང་ང་ཚོ་ལེ་ཚན་ནང་མུ་མཐུད་བྱས་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཡིན་པ་ཡིན་ན་ཡང་དགའ་ལྡན་ཕོ་བྲང་ཡིག་ཚང་གི་གསུང་འབུམ་ཕྱོགས་སྒྲིག་སྡེ་ཚན་ནང་ལོགས་ལ་ཕྱག་ལས་གནང་བཞིན་པ་ཅིག་ཆགས་ཀྱི་ཡོད་རེད་ལ། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ། བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལགས་འོང་། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་མཆོག་གི་ནི་མཛད་པ་རྣམ་ཐར་དེ་གའི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞིབ་ཕྲ་ཞིག་གནང་རོགས་གནང་ཞུ་གི་ཡིན། ད་རྒྱལ་མཆོག་སྐུ་ཕྲེང་བདུན་པ་ཞུས་པ་ཡིན་ན། ཕེབས་ས་དེ་ཡིན་པ་ཡིན་ན་བོད་ཀྱི་ཁམས་ཁུལ་ནས་ཆགས་ཀྱི་ཡོད་རེད་ལ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པའི་ཡང་སྲིད་བོད་ཀྱི་ཁམས་ལི་ཐང་ཁུལ་ནས་གདན་འདྲེན་ཞུས་པ་འདུག་སེ་ཅིག་གསུང་གི་ཡོད་རེད། ཞུས་ཙང་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་རྩད་གཅོད་གནང་ཡ་དང་། རྒྱལ་བ་རིན་པོ་ཆེ་ད་ཁམས་ལི་ཐང་གི་ནི་གཟིམ་ཤག་ག་འདྲས་ཅིག་ལ་འཁྲུངས་ཡོད་མིན། ནི་མཚན་གསོལ་གནང་སྟངས་འདི་གའི་གི་ཐོག་ལ་སྐུ་ཞབས་ནས་མུ་མཐུད་ངོ་སྤྲོད་གནང་རོགས་གནང་ཞུ་ཡ་དང་། ད་དམིགས་བསལ་ནི་ཡང་སྲིད་རྩད་གཅོད་ཞུ་ཡ་དང་འདི་གའི་གི་ཐོག་ལ་ཡིན་པའི་ནས་ལས་ལི་ཐང་གི་ཆོས་སྐྱོང་གི་དམིགས་བསལ་ལུང་བསྟན་རྣམ་ཐར་འདི་འདྲས་ཅིག་གི་ཡང་ངོ་སྤྲོད་གནང་སྲོལ་བཅས་ཆགས་འདུག་ཨང་། ཨོ། ད་ག་རང་རེད། ད་ལྟ་སྒྲོལ་དཀར་ལགས་གསུངས་པ་ནང་བཞིན། རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་ཡང་སྲིད་རྒྱལ་མཆོག་སྐུ་ཕྲེང་བདུན་པ་ཆེན་པོ་དེ་ད་འཁྲུངས་ས་དེ་ཡོངས་གྲགས་ང་ཚོ་མདོ་སྟོད་སྨད་དབུས་གཙང་ད་ཆོལ་ཁ་གསུམ་ཡོད་པའི་ནང་ལོགས་ནས་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་དང་སྒང་གསུམ་བྱས་ཞུ་སྲོལ་ཡོད་རེད། ད་སྒང་གསུམ་དབང་བཏང་པ་ཡིན་ན་མདོ་སྟོད་སྨད་གཉིས་ཀ་ལ་ཚུད་ཀྱི་ཡོད་རེད། ད་སྒང་དྲུག་གི་དབང་དུ་བཏང་པ་ཡིན་ན་མདོ་སྟོད་ཁོངས་གཏོགས་ཡིན་པ་ཡིན་ཙང་། ད་སྒང་དྲུག་གི་ནང་ལོགས་ནས་ལི་ཐང་ལ་འཁེལ་གྱི་ཡོད་རེད། དེ་ཡིན་པ་ཡིན་ཙང་ཡོངས་གྲགས་ང་ཚོ་ད་ལྟ་འཁྲུངས་རབས་གསོལ་འདེབས་ནང་ལོགས་ལས། འཁྲུངས་རིགས་ལི་ཐང་ལྷ་ཞོལ་གཟུགས་སྐུ་སྟེ། རྒྱལ་བ་རྒྱ་མཚོའི་སྐུ་རུ་དུ་མས་མཇལ། དགེ་ལྡན་བསྟན་འགྱུར་དུས་ཀྱི་འཁོར་ལོའི་བདག་རྒྱལ་མཆོག་སྐལ་བཟང་རྒྱ་མཚོར་གསོལ་བ་འདེབས་གསུངས་པ་ནང་བཞིན། ད་རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་ད་ལྟ་གོང་ལ་ཞུས་པ་ནང་བཞིན་འཁྲུངས་ས་འདི་མདོ་ཁམས་ལ་ཡང་ཨ་ནི་ཆུ་བཞི་སྒང་དྲུག་ཟེར་བྱས་ང་ཚོ་ཆུ་བཞི་དང་སྒང་དྲུག་བརྩི་སྲོལ་ཡོད་པའི་ནང་ནས། ད་མདོ་ཁམས་ད་ལྟ་སྤོ་འབོར་སྒང་གི་ཁོངས་གཏོགས་ད་ལྟ་ལི་ཐང་བྱམས་པ་གླིང་གི་ཉེ་འདབས་ལ་ཡང་སྐུ་འཁྲུངས་པ་རེད། དེ་ཡིན་དུས་ད་དེའི་ཐོག་ལ་ཡང་ཁ་སང་ང་ཚོ་རྒྱལ་མཆོག་སྐུ་ཕྲེང་དྲུག་པའི་རྣམ་ཐར་ངོ་སྤྲོད་སྐབས་ལ་རྒྱལ་མཆོག་སྐུ་ཕྲེང་དྲུག་པའི་གསུང་སྙན་གྲགས་ཆེ་ཤོས་དེ་མགུར་མ་འདི་རེད། ད་མགུར་མའི་ནང་ལོགས་ལ། བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩལ་ངང་ལ་ཡག་དང་། ཐག་རིང་རྒྱང་ནས་མི་འགྲོ་ལི་ཐང་སྐོར་ནས་སླེབས་ཡོང་གསུང་ཡ་དེ། རྒྱལ་བ་སྐུ་ཕྲེང་དྲུག་པའི་ཡང་སྲིད་འདི་སྐུ་ཕྲེང་བདུན་པ་ཆགས་ཀྱི་ཡོད་རེད། སྐུ་ཕྲེང་བདུན་པ་འདི་ད་འཁྲུངས་ས་འདི་ལི་ཐང་ཕྱོགས་ལ་ཡ་ཨ་ནི་འཁྲུངས་ཡ་ཡིན་པས། ད་རྟགས་དང་མཚན་མ་ཟེར་ན་མི་འདུག་ལུང་བསྟན་ཡིན་བྱས། དུས་རྒྱུན་གྱི་འགྲེལ་བཤད་སྐྱོན་སྲོལ་ཡོད་རེད། ད་འདི་ནང་བཞིན་ལུང་བསྟན་དང་མཐུན་པ་མདོ་ཁམས་ལི་ཐང་ལ་ཡ་སྐུ་འཁྲུངས་པ་རེད། ད་རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོའི་ད་ཡབ་ཀྱི་རིགས་རྒྱུད་དེ་ཆ་བཞག་པ་ཡིན་ན་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཐོག་མར་རུས་ཆེན་18་བརྩི་སྲོལ་ཡོད་པའི་ནང་ལོགས་ནས་འབྲོམ་གྱི་རིགས་ཡིན་པ་ཡབ་གུང་བསོད་ནམས་དར་རྒྱས་དང་ཨ་ནི་ཡུམ་བློ་བཟང་ཆོས་མཚོ་ཁོ་རང་གཉིས་ཀྱི་སྲས་ལ་ཡ་ད་1708་ལོ་ལ་སྐུ་འཁྲུངས་པ་རེད། ད་སྐུ་འཁྲུངས་ནས་ཕལ་ཆེར་ཡོངས་གྲགས་གསུང་སྲོལ་གཅིག་ལ་ཡ་ཕལ་ཆེར་ཉི་མ་བདུན་ཙམ་ཅིག་མ་གཏོགས་མ་ཕྱིན་པའི་སྐབས་ལ་སྐུ་ཞང་ཨ་ཁུ་བཀྲ་ཤིས་བླ་མ་མཚན་ཡོངས་གྲགས་ལ་ཡ་ད་ལྟ་མཁྱེན་རབ་བྱམས་པ་ཟེར་གི་ཁོ་རང་གི་དྲུང་ལ་ཕར་བཏང་། ཨ་ནི་ཨ་ཁུ་བྱམས་པ་མཁྱེན་རབ་ཀྱིས་ཨ་ནི་དམིགས་བསལ་གྱི་བླ་མ་ད་དགུང་ལོ་ཆུང་ཆུང་སྐབས་ནས་མི་བྱིས་པ་དེ་ཐུན་མོང་མ་ཡིན་པའི་ཁྱད་པར་མང་པོ་ཅིག་ཡོད་པ་ཡིན་ཙང་། དེ་འདྲའི་ཐོག་ནས་ད་ལུང་བསྟན་གནང་བྱས་རྒྱལ་མཆོག་སྐུ་ཕྲེང་དྲུག་པའི་ཡང་སྲིད་ཡིན་པ་དེ་རྟགས་མཚན་མ་བཟང་པོ་དེ་འདྲ་བྱུང་བ་ཡིན་ཙང་མཚན་ལ་ཡ་སྐལ་བཟང་རྒྱ་མཚོ་ཟེར་བྱས། ད་རྟགས་དང་མཚན་མ་བཟང་པོ་སྐལ་པ་བཟང་པོ་དེ་འདྲ་བསྟན་པ་ཡིན་ཙང་མཚན་ལ་ཡ་སྐལ་བཟང་རྒྱ་མཚོ་ཟེར་མཚན་གསོལ་བ་འོ་དེ་འདྲ་བྱུང་ཤག་ལགས་སོ། དེ་ནང་བཞིན་ད་མིའི་འཁྲུངས་ས་དེ་ལི་ཐང་ལ་ཡིན་པ་ཡིན་ཙང་སྐབས་དེ་དུས་མི་ལི་ཐང་ད་ལྟ་ཆོས་སྡེ་ཆེན་པོའི་ཆོས་སྐྱོང་དེ་ལྷ་རྗེ་ཡོན་ཏན་དཀར་པོ་ཞུ་ཡ་དེ་རེད། ལྷ་རྗེ་ཡོན་ཏན་དཀར་པོ་མཆོག་གིས་ཨ་ནི་ད་མི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ལ་ཡང་སློབ་དཔོན་ཐུབ་དབང་དོན་ལྡན་ཞུ་གི་ཡོད་པ་ཡིན་ཙང་། སློབ་དཔོན་ཐུབ་དབང་དོན་ལྡན་གྱི་ཡང་སྲིད་འཁྲུལ་མེད་འདི་ཡིན། དེ་ཡིན་དུས་ཚང་མ་ལོག་གིས་ཨ་ནི་ཕ་གི་ཚུལ་དང་མཐུན་པའི་བག་ཡོད་པ་བྱེད་དགོས་རེད། ཨ་ནི་ཁྱིམ་པའི་ནང་བཞག་ན་འགྲིག་གི་མ་རེད། དགོན་པ་ལ་ཡང་སྤྱན་དྲངས་དགོས་རེད་བྱས་བྱས། ད་མིའི་སྐབས་དེ་དུས་ཀྱི་ལི་ཐང་ཆོས་སྐྱོང་གི་རྒྱལ་མཆོག་སྐུ་ཕྲེང་དྲུག་པའི་ཡང་སྲིད་འཁྲུལ་མེད་ཡིན་པ་ལ་ཡང་ད་ལུང་བསྟན་གནང་བ་འདི་འདྲས་བརྟེན་ནས་ཨ་ནི་ང་ཚོ་དབུས་གཙང་ལ་ཡང་འདི་མཚན་སྙན་གྲགས་ཧ་ཅང་གི་ཁྱབ་ཆེན་པོ་བྱུང་འདུག་ག་ལགས། ལགས་སོ། ད་ཡིན་ནའི་སྐབས་དེ་དུས་ཡང་གོང་གི་ད་རྒྱལ་བ་རིམ་བྱོན་གྱི་ཡང་སྲིད་གདན་འདྲེན་ཞུས་པ་ནང་བཞིན་གྱི་ཡང་སྲིད་རྩད་གཅོད་གནང་ག་ཕེབས་ཡ་ད་དེ་འདྲས་ཅིག་གི་དམིགས་བསལ་འདྲ་བྱུང་ཡོད་རེད་པས། ལགས་རེད། ད་སྤྱིར་བཏང་སྐབས་དེ་དུས་ད་རྟགས་དང་མཚན་མ་བཟང་པོ་དེ་འདྲས་བྱུང་བ་རེད། ཡིན་པ་ཡིན་ནའི་ད་ང་ཚོ་དབུས་ཕྱོགས་ནས་མར་ཡང་སྲིད་རྩད་གཅོད་བྱེད་ག་བཏང་གནང་ཡ་ལ་སོགས་པ་དེ་ཚོ་གཞུང་འབྲེལ་རང་ཟེར་ནས་མི་འདུག་སྐབས་དེ་དུས་ང་ཚོ་བོད་ཁྱོན་ཡོངས་ཀྱི་ད་ཆབ་སྲིད་ཀྱི་དབང་ཆ་དེ་རྒྱལ་པོ་ལྷ་བཟང་གིས་ བསྐྱངས་གནང་བའི་སྐབས་ཡིན་པ་ཡིན་ཙང་རྒྱལ་པོ་ལྷ་བཟང་གི་སྐབས་དེ་དུས་མི་སྣ་གཉིས་མར་ད་མདོ་ཁམས་ཕྱོགས་ལ་མར་ད་འདིའི་གོང་གི་གནས་ཚུལ་འདི་གྱིས་གསན་པ་ཡིན་ཙང་མི་སྣ་གཉིས་མར་བཏང་བ་རེད་ཅེས་གསུང་གི་ཡོད་རེད། དེ་ཡིན་དུས་ད་དགུང་ལོ་2་ལ་ཕེབས་པའི་སྐབས་ལ་ད་1709་ལོ་ལ་སྐབས་དེ་དུས་ཀྱི་མཚོ་སྔོན་གྱི་དཔོན་རིགས་དེ་ཚོས་མི་རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་ཡང་སྲིད་ད་འཁྲུལ་མེད་འདི་ལི་ཐང་ལ་སྐུ་འཁྲུངས་པ། འདི་འདྲས་ད་ཤེས་རྟོགས་བྱུང་བ་ཡིན་ཙང་ཨ་ནི་ལི་ཐང་ལ་འཁྲུངས་པ་དེ་རྒྱལ་མཆོག་སྐུ་ཕྲེང་དྲུག་པའི་ཡང་སྲིད་ལ་ཡང་ད་ངོས་འཛིན་བྱེད་ཆོག་པའི་སྙན་ཞུ་ཕུལ་བའི་ལོ་རྒྱུས་ཡོད་རེད། དེ་འདི་ད་དགུང་ལོ་7་ལ་ཕེབས་པའི་གཡས་གཡོན་དུ་བ་ད་ཅི་གོང་ལ་ཞུས་པ་ནང་བཞིན་1714་ལོ་ལ་འཁེལ་གྱི་ཡོད་རེད། སྐབས་དེ་དུས་རྒྱལ་པོ་ལྷ་བཟང་གིས་ཨ་ནི་ཁོ་རང་གི་ད་དམིགས་བསལ་ཆེད་མངགས་མི་གཉིས་མར་བཏང་ཡོད་རེད། གཅིག་གི་མཚན་ལ་ཡང་དགེ་འདུན་དང་། གཅིག་གི་མཚན་ལ་ཡང་དར་རྒྱས་སྐྱབས་ཟེར་མི་གཉིས་ཡོད་རེད། མི་སྣ་དེ་གཉིས་ད་ད་ལྟ་ཁམས་ཕྱོགས་ལི་ཐང་ཕྱོགས་ལ་མར་བཏང་གནང་བ་ཡིན་ཙང་དེའི་གནས་ཚུལ་འདི་ཨ་ནི་ཡབ་ཡུམ་དེ་ཚོས་གསན་བྱས་ད་རྒྱལ་པོ་ལྷ་བཟང་གིས་མི་གཉིས་བཏང་བཞག་ཟེར་གྱི་གནས་ཚུལ་འདི་ཡབ་ཡུམ་གསན་པ་ཡིན་པ་ཡིན་ཙང་ད་ཁོང་ཚོ་གལ་སྲིད་མར་ཡོང་བ་ཡིན་པ་ཡིན་ན་གནས་ཚུལ་ཡག་གི་ཕྱོགས་ནས་བཏང་ཡོད་པ་ཡིན་ཙང་ཡང་སྡུག་གི་ཕྱོགས་ནས་བཏང་ཡོད་པ་ཡིན། གང་ཡིན་ཟེར་ན་རྒྱལ་མཆོག་སྐུ་ཕྲེང་དྲུག་པ་རྒྱང་ཕུད་བཏང་ཡ་དང་རེད་རེད་རེད། ཡང་རྒྱལ་མཆོག་སྐུ་བཀྲོངས་ཡ་ལ་སོགས་པ། འོ་དེ་ད་སྐུ་གོང་མའི་སྐབས་ཀྱི་གནས་ཚུལ་འདི་གའི་ཤུལ་དུ་ལྷག་བསྡད་ཡོད་རེད་བ། རེད་རེད་རེད། དེ་འདྲ་ཡིན་དུས་ད་མི་དེ་གཉིས་མར་ཡོང་བྱས་གནས་ཚུལ་ལེགས་ཉེས་ག་རེ་ཡོང་གི་ཡོད་མེད་མ་ཤེས་པ་ཡིན་ཙང་ད་གནས་སྐབས་རིང་ག་ང་ཚོ་ས་ཆ་གཞན་དག་ལ་ཡང་གནས་སྤོས་ར་བ་བྱས་པ་ཡིན་ན་ད་ཉེན་གཡོལ་སར་ཕེབས་པ་ཡིན་ན་ཨ་ནི་ཡག་ས་རེད་དགོངས་བྱས་ཨ་ནི་ད་ལྟ་ལི་ཐང་ནས་ཆབས་ཅིག་ཁམས་སྡེ་དགེ་ས་ཕྱོགས་མར་གདན་འདྲེན་ཞུས་བྱས་ཨ་ནི་གནས་སྐབས་རིང་ག་སྡེ་དགེ་ལ་ཡང་བཞུགས་དགོས་ཡག་གི་གནས་ཚུལ་དེ་འདྲ་བྱུང་འདུག་ག། ལོང་། བྱས་ཙང་ད་ལྟ་ལོང་། སྐུ་ཞབས་ཀྱིས་ང་ཚོར་གནས་ཚུལ་འདི་ཅིག་ངོ་སྤྲོད་གནང་སོང་། ཏག་ཏག་ཡང་བོད་ཀྱི་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་ལས་ཡང་དེའི་སྐབས་ཀྱི་ཡང་གནས་ཚུལ་ངོ་སྤྲོད་གནང་པ་ཅིག་ཡོད། ད་དེ་ནས་སྤྱི་ལོ་1708་ཀྱི་ལོ་ལ་རྒྱལ་མཆོག་སྐུ་ཕྲེང་བདུན་པ་ཁམས་ལི་ཐང་ཁུལ་ལ་སྐུ་འཁྲུངས་པ་རེད་ལ། དེ་ནས་ཡང་མཚོ་སྔོན་ལ་ཨ་ནི་གདན་འདྲེན་ཞུས་པ་དེའི་ཡང་དགོས་པ་རྒྱུ་མཚན་དང་དེ་གས་ཀྱི་སྐོར་ལས་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག། མདོ་སྟོད་ལི་ཐང་ཐུབ་ཆེན་བྱམས་པ་གླིང་གི་ཆོས་སྡེའི་ཞོལ་གྲོང་དུ་ས་བྱི་1708ཟླ་བ་བདུན་པའི་ཚེས་19ཉིན་རྒྱལ་མཆོག་བདུན་པ་ཆེན་པོ་སྐུ་བལྟམས་ཏེ་འཁྲུངས་ལྟས་སུ་ངོ་མཚར་ཆེ་ཁར་ལི་ཐང་ཆོས་སྐྱོང་ནས་རྒྱལ་བའི་ཡང་སྲིད་ཡིན་པའི་ལུང་བསྟན་བྱས། སྐུ་ཞང་ཨ་ཁུ་བཀྲ་ཤིས་ནས་སྐལ་བཟང་རྒྱ་མཚོ་ཞེས་མཚན་གསོལ། ལོ་འདིའི་ཕྱི་མར་སྟོད་ཕྱོགས་གཙང་ཁུལ་ལྷོ་བྲག་ཁུལ་ལ་སྔ་ན་མ་གྲགས་པའི་ས་གཡོ་ཆེན་པོ་བྱུང་ས། ས་སྒང་ལ་སྐྱོད་ཆ་ཆེན་པོ་བྱུང་ཞིང་ས། ལྕགས་སྟག་1700རྒྱལ་བ་རིན་པོ་ཆེ་ད་ལྟ་དགུང་ལོ་2-3་དུ་བ་ཕེབས་དུས་མི་མི་འདྲ། 1710ལ་ལྷ་བཟང་གི་འདམ་དུ་ཞུགས་སྐབས་མཚོ་སྔོན་གྱི་དད་ཅན་ཤོར་ཆེ་ནས་དབུས་གཙང་ཕྱོགས་སུ་དམག་བཏང་ངོ་ཞེས་པའི་གཏམ་འཆལ་ཞིག་བྱུང་བར་བརྟེན། ད་འདི་འདི་རེད། དངོས་གནས་གནས་ཡོད་མ་རེད། གཏམ་འཆལ་ཞིག་བྱུང་བའི་སྐབས་ལ་ཨ་ནི་རྣམ་རྐྱང་དབུས་གཙང་གི་དཔུང་ཆེན་དེ་ཚུར་རུག་རུག་བཟོ་བའི་སྐབས་ལ་ཨ་ནི་ཕོ་ལྷ་བསོད་ནམས་སྟོབས་རྒྱལ་དེ་ཡི་གེ་འབྲི་མཁན་ལ་སྐད་བཏང་བ་རེད། ཡི་གེ་འབྲི་མཁན་སྐད་ད་ཡི་གེ་དཔེ་བདེ་པོ་ད་ཨ་ནི་དཔེ་ལས་ཀ་འཇོན་པོ་ཞེ་དྲག་བྱུང་ཙང་བསོད་ནམས་སྟོབས་རྒྱལ་དེ་གསེར་རི་པའི་མིང་དེ་འདི་ནས་བྱུང་བ་རེད། བསོད་ནམས་སྟོབས་རྒྱལ་ད་རྗེས་མ་ད་བོད་རྒྱལ་པོ་ཅིག་ད་བྱེད་ཀྱི་རེད། རྒྱལ་བ་རིན་པོ་ཆེའི་ཡང་སྲིད་ཅིག་ལི་ཐང་མར་འཁྲུངས་ཤག་ཟེར་ནས་སྐད་གྲགས་ཆེན་པོ་ཡོད་ཙང་ད་ལྷ་བཟང་ཁང་གི་ཆེད་མངགས་བཏང་བསྡད་ཡོད་རེད། ད་དེ་ནས་སོག་པོ་དཔོན་པོ་གཅིག་བྱས་ཨ་ནི་དབུས་སྡེ་དཔོན་ཁྲ་ནོར་བུ་དངོས་གྲུབ་ཟེར་གྱི་ཡོད་རེད། འདི་དང་དབུས་ཆེན་བི་ཇེ་ཆེ་ཟེར་བྱས་ནས་སོག་པོ་དཔོན་པོ་གཅིག་རེད། འདི་གཉིས་ཨ་ནི་ལི་ཐང་ལ་མི་གའི་ལྟ་ག་བཏང་རེད། ལི་ཐང་ལ་ལྟ་ག་བཏང་བའི་སྒང་ལ་ཨ་ནི་ཁོང་ཚོས་གསང་སྟབས་རུ་བྱས་ནས་ཡོང་མ་འདྲ། ཡབ་ཡུམ་ཚོའི་རྩ་ལ་གསང་སྟབས་བྱས་ཡོང་བའི་སྒང་ལ་ཨ་ནི་ཕ་གིར་ཡོང་ནས་ནང་དེ་ཡར་འཛུལ་བྱས་ཡོང་ནས་ཨ་ནི་ཁྱེད་རང་ཚོ་སྤུ་གུ་ཅིག་ཡོད་རེད། ཨ་ནི་སྤུ་གུ་དེ་སུའི་སྐྱེ་བ་རེད་ཟེར་ནས་ཟེར་གྱི་ཡོད་རེད་ཟེར་ནས་ཡབ་ལ་དྲིས་ཡོད་མ་འདྲ། ཨ་ནི་ཡབ་ཀྱིས་སྣང་མེད་ཁོ་རང་བཤད་ནས་ཨ་ནི་ལི་ཐང་ཆོས་སྐྱོང་གིས་ཚངས་དབྱངས་རྒྱ་མཚོའི་ཨ་ནི་འདི་ཡང་སྲིད་ཡིན་ཟེར་ནས་ཟེར་གྱི་ཡོད་རེད། ཡབ་ཀྱིས་བཤད་པ་འདྲ། འདི་བཤད་པ་ད་ག་ནམ་རྐྱང་སྡེ་དཔོན་འདི་མི་སྤྱང་པོ་ཅིག་ཡོད་རེད་ཟེར་གྱི་འདུག་པ། འདི་ནམ་རྐྱང་འོ་ད་ན་ཚངས་དབྱངས་རྒྱ་མཚོ་རྒྱལ་བའི་ཡང་སྲིད་མིན་པ་ལྷ་བཟང་ཁང་གིས་ཐག་བཅད་ཚར་རེད། ཨ་ནི་ཚངས་དབྱངས་རྒྱ་མཚོའི་ཡང་སྲིད་ཡིན་ན་ཨ་ནི་འདི་གས་ང་ཚོས་འདི་ལྟ་རྟོག་བྱེད་དགོས་ཡ་གས་མི་འདུག་ཟེར་ནས་སོག་པོ་ཁོ་མགོ་སྐོར་ཐེབས་པ་འདྲ། འདི་སོག་པོ་ཁོ་ཡོད་ས་བ་འདི་འདྲ་ཅིག་བཤད། ཕར་ལོག་ནས་མཚན་ནག་གུང་དེ་སྡེ་དཔོན་འདི་ཡབ་ཡུམ་རྩ་ལ་ཡོང་ནས་འོ་ད་ད་གིན་ཁྱོད་ར་འདི་འདྲ་བཤད་སོང་། ད་འདི་གང་མི་མཛད་རེད་ད། སྲས་དེ་འདུག་སེ་ཉལ་རྒྱུ་ཡོད་མ་རེད། ས་ཆ་ཁུག་ཀྱོག་ཅིག་ལ་སྦས་ཅིག་བྱས་ན་མ་གཏོགས་འདི་འདྲའི་གི་སྦས་རྩད་གཅོད་ཐོན་ན་གང་མི་མཛད་བྱེད་ཀྱི་རེད་ཟེར་ལབ་ནས་ཨ་ནི་ད་ག་དགོང་དག་ད་ག་ཡབ་ཀྱི་རྒྱབ་ཁ་འཁྱེར་བྱས་ནས་འབྲོག་པ་སྡོད་སར་འཁྱེར། ཨ་ནི་འདི་ནས་ཡིན་ན་སྡོད་མ་ནུས་བྱས་ཁ་ཁ་ལ་སྦས་རི་ནས་རི་རྒྱུད་ཅན་ཕྱིན་ནས་ཨ་ནི་སྡེ་དགེ་ནང་ལ་ཕྱིན་པ་རེད། ད་འབྲི་ཆུ་ཕར་ཐོན་རྗེས་སྡེ་དགེ་ནང་ལ་ཕྱིན་ནས་ཨ་ནི་སྡེ་དགེ་འདི་ཚང་འདི་ཡོད་མ་འདྲ། སྡེ་དགེ་བཀའ་འགྱུར་ཐོག་མར་པར་བརྐོ་མཁན་དེ་བསྟན་པ་ཚེ་རིང་ཟེར་མཁན་དེ་སྡེ་དགེ་རྒྱལ་པོ་བསྟན་པ་ཚེ་རིང་གི་སྐབས་ཡིན་པ་འདྲ། ཨ་ནི་ཕི་ནས་གསོལ་བ་ཞབས་ཏོག་རུ་ཞུས་འདི་བྱས་ཡག་པོ་བྱུང་ཡོད་འདྲ་འདུག་དེ་ད་མཚོ་སྔོན་པོ་རྒྱལ་རྒྱུད་ལ་སྡོད་མཁན་གྱི་སོག་པོའི་སྦྱིན་བདག་ཚོས་ད་གཞི་ནས་གོ་ནས་ད་འདི་ལྷ་བཟང་ཁང་གི་ལག་པ་འཐེན་ན་ད་གང་མི་མཛད་བྱེད་ཀྱི་རེད། ཁོང་ཚོས་མར་གདན་འདྲེན་ཞུས་ཕྱིན་པ་རེད། མཚོ་སྔོན་པོ་གདན་འདྲེན་ཞུས་ཕྱིན་པ་རེད། ལོང་། ད་ལྟ་གོང་ལ་ངོ་སྤྲོད་གནང་པ་འདི་ད་རྒྱལ་བ་རིན་པོ་ཆེ་ཡང་མཚོ་སྔོན་པོ་བར་དུ་གདན་འདྲེན་ཞུས་པ་ད་འདིའི་སྐོར་ཅིག་ཆགས་ཀྱི་ལ། དེ་ནས་ད་ཅི་གོང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་གསུངས་སོང་། ཨ་ནི་ཡང་རིམ་པས་བྱས་རྗེས་རྒྱལ་བ་རིན་པོ་ཆེ་ཁམས་སྡེ་དགེ་ཁུལ་ལ་གདན་འདྲེན་ཞུས་གནང་བ་རེད་གསུང་གི། ཨ་ནི་ཁམས་སྡེ་དགེ་ཁུལ་ལ་ད་དམིགས་བསལ་གདན་འདྲེན་ཞུས་གནང་ཡ་དེ་ག་འདྲས་བྱུང་བ་རེད། ཨ་རེད། སྐབས་དེ་དུས་ད་ཅི་གོང་ལ་ད་ལྟ་སྐུ་ངོ་གིས་གསུངས་པ་ནང་བཞིན་རེད། ད་ལི་ཐང་ལ་ཡང་སྐུ་འཁྲུངས་པའི་གནས་ཚུལ་དེ་ཁྱབ་ཆེན་པོ་རེ་བྱུང་བ་ཡིན་ཙང་། ཨ་ནི་སྐབས་དེ་དུས་ད་ལྟ་རྒྱལ་པོ་ལྷ་བཟང་ཁང་གིས་མི་བཏང་བའི་གནས་ཚུལ་དང་དེ་ཚོའི་རྐྱེན་བྱས་པ་ཅིག་གིས་ཨ་ནི་སྡེ་དགེ་ཕྱོགས་ལ་མར་ད་བྲོས་བྱོལ་བཟོ་འདྲ་ཅིག་ལ་ཡང་གནས་སྐབས་འགྲོ་དགོས་པ་བྱུང་བ་རེད། ཨ་ནི་སྡེ་དགེ་ཕྱོགས་ལ་ཕེབས་པའི་སྐབས་ལ་ད་ལྟ་སྐུ་ངོ་གསུངས་པ་ནང་བཞིན་རེད། ང་ཚོ་སྡེ་དགེ་པར་ཁང་ཆེན་མོ་བྱས་བྱས་བོད་གངས་ཅན་གྱི་ལྗོངས་ཀྱི་བཀའ་འགྱུར་བསྟན་འགྱུར་གྱི་པར་ཁང་ཆེ་ཤོས་བཞིའི་ནང་ལོགས་ནས་ད་པར་ཁང་མཐའ་མ་དེ་ཆགས་ཀྱི་ཡོད་རེད། དེ་ད་ཐོག་མར་གསར་བཞེངས་གནང་མཁན་གྱི་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་ལ་སོགས་པ་ཁོ་རང་ཚོས་སྡེ་དགེ་ཕྱོགས་ལ་ཡང་ཕེབས་བསུ་ཞུས། ཨ་ནི་མའོ་མཐུན་རྐྱེན་རུ་སྦྱར་བྱས་སྐབས་དེ་དུས་ལྷ་ལུང་ཁུངས་གསལ་དེ་ལ་གདན་དྲངས་ནས་མའོ་གནས་སྐབས་རིང་ལ་བཞུགས། ཨ་ནི་དེའི་རྗེས་ལ་ཡང་ད་ལྟ་མཚོ་སྔོན་ད་ལྟ་ཁྲི་ཤོད་རྒྱལ་མོའི་འགྲམ་དེ་ཚོ་ལ་ཡང་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ནས་བྱས་པ་ཅིག་གིས་ད་མི་འབྲེལ་བ་བྱུང་བའི་སོག་པོ་དང་ཨ་ནི་ང་ཚོ་ད་མདོ་སྨད་ཕྱོགས་ཀྱི་མཆོད་ཡོན་སྦྱིན་བདག་སྟོབས་ཆེན་དེ་འདྲ་མང་པོ་ཅིག་ཡོད་རེད། ཁོ་རང་ཚོས་ད་སྐུ་ཚེ་བདེ་འཇགས་ཀྱི་ཆེད་དུ་ཨ་ནི་མར་མཚོ་སྔོན་ཕྱོགས་ལ་མར་གདན་འདྲེན་ཞུས་པ་རེད། དེ་ནས་མར་གདན་འདྲེན་ཞུས་ནས་རིམ་པ་བྱས་ནས་ཕེབས་ནས་ད་ཕེབས་ལམ་དེ་ཚོ་ལ། ཕེབས་ལམ་ཐེངས་མ་རིམ་པ་གསུམ་ཙམ་ཞིག་ཕེབས་བསུ་ཧ་ཅང་གི་གྲ་རྒྱས་པོ་དེ་འདྲས་ཞུས་གནང་ཡོད་རེད། མཐའ་མ་དེ་ལ་ཡང་མཚོ་སྔོན་ལ་ཕེབས། མཚོ་སྔོན་ད་ལྟ་ཀུན་དགའ་ནོར་བུ་ཟེར་དེ་ལ་སྔོན་མ་རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་སྐུ་མྱ་ངན་ལས་འདས། ཨ་ནི་སྐུ་གདུང་ཡོད་རེད་ཟེར་གི་ད་རྒྱལ་རབས་ལོ་རྒྱུས་ཁག་ལ་འཁོད་པའི་ཀུན་དགའ་ནོར་བུ་ཟེར་དེ་ལ་ཡང་བཞུགས་བྱས། ད་གནས་ཚུལ་དེ་འདྲས་བྱས་ནས་མར་མདོ་སྨད་ཕྱོགས་ལ་མར་ཕེབས། སྐབས་དེ་དུས་ཀྱི་ད་རྒྱ་ནག་ནས་ཡང་རྒྱ་ནག་གོང་མས་རྒྱ་ནག་ལ་མར་གདན་འདྲེན་ཞུ་དགོས་ག་རེ་ཞུ་ཡས་ཀྱི་དེ་འདྲའི་ཞུ་ཡིག་ཕུལ་ཡས་དང་མི་ནས་ཕོ་ཉ་ལ་སོགས་པ་དེ་འདྲ་བཏང་གནང་བ་རེད། ཡིན་དུས་སྐབས་དེ་དུས་ཀྱི་ད་ང་ཚོ་བོད་པ་དང་སོག་པོའི་ཨ་ནི་སྦྱིན་བདག་ཅན་དེ་ཚོས་ཡང་རྒྱ་ནག་གོང་མ་ལ་ཡང་མི་སྣ་ཕར་བཏང་བྱས་ཨ་ནི་རྒྱ་ནག་ལ་མར་ཕེབས་མ་དགོས་ཡ་གི་གནས་ཚུལ་དེ་འདྲ་བྱུང་བ་རེད་ལགས། ལོང་། བྱས་ཙང་ཏག་ཏག་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་སྐབས་དེ་དུས་ཀྱི་གནས་ཚུལ་དང་ད་གོང་ལ་ངོ་སྤྲོད་གནང་བ་རེད། རྒྱལ་བ་རིན་པོ་ཆེ་ཡང་རིམ་པས་ད་མཚོ་སྔོན་ཁུལ་ལ་གདན་འདྲེན་ཞུས་གནང་བ་དང་དེའི་སྐབས་ལ་ཡིན་ནའི་རྒྱ་ནག་འདི་ཟིན་བསྡད་མཁན་དེ་མན་ཇུ་ཆགས་ཀྱི་ཡོད་ལ། མན་ཇུ་གོང་མས་གོ་སྐབས་ཅིག་གི་འཚལ་བ་ཡིན་པ་འདི་ཅིག་ཡང་ངོ་སྤྲོད་གནང་བཞག་གཅིག་བྱས་ན་ནི་འདས་པའི་དངོས་གྲུབ་ཟེར་ཁོས་ནོར་བུ་དངོས་གྲུབ་ཟེར་འདི་སེམས་བཟང་བྱས་པ་རེད། རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་ལྷ་བཟང་ཁང་གི་ལག་པར་ཐེབས་ན་ཡ་ཡེ་བས་འདི་རུ་སྐྱོན་བཏང་མི་ཡོང་བ་སེམས་བཟང་བྱས་པ་རེད་དེ། ཡང་འདི་སྐྱོན་ཅིག་ཆགས་ཡོད་རེད། ད་འདི་མི་སྒེར་སོག་པོའི་ལག་པར་ཐེབས་འདི་བྱས་པ་རེད་དེ། ད་འདིའི་སྐབས་དེ་མན་ཇུ་གིས་སོག་པོ་བར་ལ་དཀྲུག་ཤིང་རྒྱག་གི་དུས་ཚོད་ཁ་ཐུག་དེ་སོང་ཙང་ནམ་རྒྱང་མན་ཇུ་གི་ད་ཤུགས་དེ་ག་ལེ་ག་ལེ་སོག་པོའི་ནང་དང་ཨ་ནི་བོད་ཀྱི་ནང་ལ་འགྲོ་ཡག་གི་ཐབས་ཤེས་བྱས་ནས་གོང་མ་ཁང་ཤིས་དེ་ཨ་ནི་མི་སྣ་དང་འདི་ད་གོ་གི་ཡོད་རེད། ཏཱ་ལའི་བླ་མའི་ཡང་སྲིད་ལ་འདི་བདག་པོ་རྒྱག་གི་ཟེར་གོ། དེའི་ཐོག་ལ་དབུས་ཀྱི་ནང་ནས་སྟག་རྩེ་ཞབས་དྲུང་ལྷ་རྒྱལ་རབ་བརྟན་དབུས་ཀྱི་ནང་ནས་རྒྱལ་བའི་ཡང་སྲིད་ལ་དཔེ་ངོས་ལེན་ཞུས་ནས་ཨ་ནི་ཞུ་ཡིག་མང་པོ་མཇལ་གྱི་ཡོད་རེད། དེ་འདྲ་གི་རྐྱེན་བྱས་ནས་ཨ་ནི་ད་གོང་མས་འདི་ཏན་ཏན་རེད་བསམ་ནས་ཨ་ནི་ཁང་ཤིས་ཀྱི་སྐུ་ཚབ་བཏང་ནས་འདི་ནང་གཟིགས་ཡོད་རེད། ཆུང་སྲིད་རིན་པོ་ཆེ་འདི་ཨ་ནི་ང་ཚོ་ཐག་ཉེ་པོ་འདུག་པ། ཆིབས་བསྒྱུར་གནང་མཁན་འདི་ང་ཚོ་ལ་དཔེ་གང་མིན་ཚད་ཀྱི་ཨ་ནི་དཔེ་སེམས་སྐྱིད་པོ་དང་ཨ་ནི་ལུང་པ་ལ་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་། ཨ་ནི་ད་འདི་ང་དང་བསྟན་འཛིན་ཆོས་རྒྱལ་གྱི་མི་རྒྱུད་ཚོ་ཨ་ནི་ཏཱ་ལའི་བླ་མའི་སྦྱིན་བདག་རེད། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་ཚོ་སོག་པོའི་དཔོན་རིགས་ཚོ་གང་ག་འཆམ་པོ་བྱས་ནས་སྡོད། ཨ་ནི་ཏཱ་ལའི་བླ་མ་ཨ་ནི་ག་པར་ཕེབས་ནའི་དཔེ་ཉི་མ་ཤར་བ་འབའ་མོས་ཁེབས་ཡ་ར་བ་ཡོད་མ་རེད། དེ་འདྲ་སོང་ཙང་དཔེ་ང་ཚོ་ཚང་མས་དེ་རུ་དཔེ་ཞབས་ཕྱི་ཞུ་གི་རེད་ཟེར་ནས་ཨ་ནི་ཀོང་པོ་ལ་ཡ་གདན་འདྲེན་ཞུ། ཨ་ནི་དཔེ་སྦྱིན་བདག་ཞུས་ནས། དགེ་འདུན་130་ཅིག་གསོལ་བ་ཞབས་ཏོག་དེ་ཚོ་གང་ག་གོང་མའི་མཛོད་ནས་ཡར་འབུལ་གྱི་ཡིན་ཟེར་ཁས་ལེན་བྱས་དེ་འདྲས་བྱས་པ་རེད། ད་དེ་ཚོ་སྐབས་འཚོལ་སྟངས་རེད་པ་དེ་འདྲས་རེད། ལོ། བྱས་ཙང་ད་དེ་ནས་ཡང་རྒྱལ་བ་རིན་པོ་ཆེ་ད་སྐུ་འབུམ་ལ་གདན་འདྲེན་ཞུས་པའི་སྐོར་ཅིག་འདུག་ལ། ད་ཡིན་ནའི་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་དགུང་ལོ་8་ལ་བྱོན་གནང་གི་ཡོད་ས་རེད་ལ། སྐུ་འབུམ་དགོན་པ་ནས་ནི་དགེ་བསྙེན་གྱི་སྡོམ་པ་འདི་བཞེས་གནང་བ་རེད་བ། འོ་ད་རེད། ད་སྐབས་དེ་དུས་སྐུ་འབུམ་ལ་མར་ཕེབས། སྐུ་འབུམ་ལ་ཕེབས་པའི་སྐབས་ལ་དགུང་ལོ་8་ལ་ཕེབས་ཀྱི་ཡོད་རེད། ཕྱི་ལོ་བྱས་པ་ཡིན་ན་1715་ལོ་ལ་རེད། སྐབས་དེ་དུས་ཨ་ནི་སྐུ་འབུམ་ལ་མར་ཕེབས། སྐུ་འབུམ་གྱི་སྲིད་ཁྲིར་ཡང་ཨ་ནི་བཞུགས་སུ་གསོལ། ཨ་ནི་དེའི་སྐབས་ལ་ཡང་ད་ལྟ་ནོ་མིན་ཧན་ངག་དབང་བློ་བཟང་བསྟན་པའི་རྒྱལ་མཚན་དགེ་བའི་བཤེས་གཉེན་ལ་ཡང་བསྟེན། ལྷག་པར་དུ་ཁོ་རང་གི་དྲུང་ནས་ཐོག་མར་དགེ་བསྙེན་གྱི་སྡོམ་པ་བཞེས་གནང་བ་རེད། དེ་ནས་ད་ལྟ་དགུང་ལོ་8་ལ་ཕེབས་པ་1715་ལོའི་ཟླ་བ་8་པའི་ཚེས་པ་20འི་ཉིན་མོ་དེ་ད་མི་གཟའ་སྐར་ཕུན་སུམ་ཚོགས་པ་ཡིན་པ་ཡིན་ཙང་། སྐབས་དེ་དུས་རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོས་ད་ཡབ་ཀྱི་གཙོ་བོ་ཐུགས་འགན་བཞེས། ཨ་ནི་དེའི་ཐོག་ལ་ཡང་ད་ལྟ་གདན་ས་སེ་འབྲས་དགེ་གསུམ་ལ་སོགས་པ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་དགོན་སྡེ་ཁག་རེད། ཕྱོགས་ཁག་ནས་ མི་ད་མི་དད་པའི་དབང་གིས་ཚུར་འདུས་པའི་དགེ་འདུན་པ་དེ་འདྲ་རེད། ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་དྲུག་པའི་སྐབས་ལ་ད་མི་རྒྱལ་མཆོག་སྐུ་ཕྲེང་དྲུག་པ་ཁྲི་ལས་བབས་རྗེས་རྒྱ་ནག་མར་རྒྱང་འབུད་བཏང་གནང་ཡ་ལ་སོགས་པ་དེ་འདྲ་མང་པོ་བྱུང་བ་ཡིན་ཙང་། སྐབས་དེ་དུས་ཀྱི་རྣམ་རྒྱལ་གྲྭ་ཚང་ལ་ད་དུ་ག་རེ་ཞུ་རེད་ཅིག་དོ་ཕོག་རེ་ཤུགས་ཆེན་པོ་བྱུང་བ་རེད། དེའི་རྗེས་ལ་ཨ་ནི་སོག་པོ་ཇུན་གར་གྱིས་ཡང་དགོན་པ་མང་པོ་ཅིག་ལ་གཏོར་བཤིག་བཏང་བ་རེད། སྐབས་དེ་དུས་རྣམ་རྒྱལ་གྲྭ་ཚང་འདི་ད་རྙིང་མའི་ཆོས་བྱེད་ཀྱི་འདུག་བྱས་གང་ལྟར་རྒྱལ་མཆོག་སྐུ་ཕྲེང་གསུམ་པའི་སྐབས་ནས་ས་སྐྱའི་ཆོས་བརྒྱུད་མང་པོ་ཅིག་གྲྭ་ཚང་ལ་ཡང་ཐུན་མོང་མ་ཡིན་པའི་བཙུགས་གནང་ཡོད་རེད། ལྷག་པར་དུ་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ལ་ཨ་ནི་ཆོས་ལུགས་རིས་མེད་དང་ལྷག་པར་དུ་སྔ་འགྱུར་རྙིང་མའི་ཆོ་ག་ཕྱག་ལེན་གྱི་འདི་འདྲ་མང་པོ་ཅིག་གྲྭ་ཚང་ལ་ཡང་གསར་འཛུགས་གནང་བ་རེད། འདི་འདྲ་གི་དེ་རྒྱུ་མཚན་ལ་བརྟེན་ནས་ཨ་ནི་སོག་པོ་ཇུན་གར་གྱིས་གྲྭ་ཚང་སྐུ་ཞབས་མང་པོ་ཅིག་སྲོག་ཐོག་བཏང་ཡ་དང་རྒྱང་འབུད་བཏང་ཡ་དང་ཨ་ནི་མང་པོ་ཅིག་རྦད་དེ་བཙན་ཤེད་ཁོ་རའི་ཐོག་ནས་ལྷ་སའི་སྐྱིད་ཆུའི་འཁྲིས་ལ་ཁྲིད་བྱས་གྲྭ་ཆས་བཤུས་ནས་སྐྱ་ཆས་གཡོགས་བྱས་སོ་སོའི་ལུང་པ་ལ་ཡར་ལོག་བཏང་ཡ་ལ་སོགས་པ། དེ་འདྲ་བྱུང་བ་རེད། མང་པོ་ཅིག་གིས་ཨ་ནི་སྐབས་དེ་དུས་ལྷ་སའི་སྐྱིད་ཆུ་ལས་མར་ཆུ་ལ་གཡུགས་བྱས། ཨ་ནི་ཆུ་ཡིས་ཁྱེར་ནས་ད་ལྟ་ང་ཚོ་ཆུ་ཤུལ་ཟེར་འདི་ནས་ཆུ་ལ་ཡར་ཐོན། ཨ་ནི་དེ་ནས་ད་ལྟ་ཆུ་ཤུལ་ཐར་པ་གླིང་ཟེར་དགོན་པ་ཅིག་ཡོད་རེད། དེ་ནས་ཆུ་ལ་གཡུགས་པའི་སྲོག་ཐར་བའི་སྐུ་ཞབས་དེ་གྱད་རུག་རུག་བྱས་ནས་ཨ་ནི་དགོན་པ་ཅིག་བརྒྱབ་པ་དེ་ལ་ཡང་ད་ལྟ་ཆུ་ཤུལ་ཐར་པ་གླིང་ཟེར་དགོན་པ་དེ་དེ་འདྲས་ཆགས་པ་རེད་བྱས། དུས་རྒྱུན་མཚན་ཐོགས་སྟངས་དང་བཅས་པ་ཅིག་གིས་དེ་འདྲས་ཡོང་གི་ཡོད་རེད། དེ་ཡིན་དུས་ད་གྲྭ་ཚང་སྐབས་དེ་དུས་འཐོར་ཞིག་ཕྱིན་པ་ཡིན་ཙང་ཨ་ནི། རྒྱལ་མཆོག་སྐུ་ཕྲེང་བདུན་པའི་ད་ཡབ་ཀྱི་ཐུགས་འགན་བཞེས། དེའི་སྐབས་ལ་རྒྱལ་མཆོག་སྐུ་ཕྲེང་བདུན་པ་དགུང་ལོ་ཆུང་ཆུང་རེད་དེ། ད་སྐུ་ཞབས་མང་པོ་ཅིག་ད་མདོ་སྨད་ཕྱོགས་ལ་མར་བྲོས་བྱོལ་ལ་ཕེབས་པ་ཡིན་ཙང་ཁོང་ཚོ་ཚང་མ་ལ་རུབ་རུབ་བཟོས་ནས་ཨ་ནི་སྔོན་མ་གི་རྣམ་རྒྱལ་གྲྭ་ཚང་ཟེར་དེའི་ད་འཐོར་ཞིག་ཕྱིན་པ་དེ་ཡང་ཚུར་སྐུ་ཞབས་དེ་རུབ་རུབ་བཟོས་རྗེས་ཕྱིས་སུ་གསར་དུ་བཙུགས་གནང་། ཨ་ནི་བཙུགས་ཙམ་མ་ཟད་ཆོ་ག་ཕྱག་ལེན་ལ་སོགས་པ་དོན་ཚན་མང་པོ་ཅིག་ད་ལྟ་རྒྱུད་སྨད་ཀྱི་ཕྱག་བཞེས་གཞིར་བཞག་བྱས་ནས་བཙུགས་པའི་ལོ་རྒྱུས་ཡོད་རེད། འོ་དེ་དུས་ད་ཐོག་མར་དབུ་རབ་ཅིག་བཙུགས་ཡས་དེ་ཚོ་མདོ་སྨད་ནས་མར་ཆིབས་བསྒྱུར་གནང་བའི་སྐབས་ལ་གནང་ཤག་ལགས། ལགས་སོ། ད་ཕྱིས་སུ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་འདི་ཡང་གསར་འཛུགས་གནང་པའི་སྐབས་དེ་ནས་ལས་རྒྱལ་མཆོག་ད་སྐུ་ཕྲེང་བདུན་པ་འདི་སྐབས་དེ་དུས་དགུང་ལོ་ཞེ་དྲག་ཅིག་ད་ཆུང་ཆུང་ཆགས་གནང་གི་ཡོད་རེད། ད་ལྟ་གོང་ལ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ངོ་སྤྲོད་གནང་སོང་། ད་རྒྱལ་ཡབ་ཆེན་མོའི་གཙོ་བོ་ཅིག་འདི་ཐུགས་འགན་བཞེས་གནང་པ་ཅིག་ཡིན་ས་རེད་ལ། ཡང་བསྐྱར་ཅིག་བཙུགས་གནང་ཡ་འདི་ནི་བོད་ཀྱི་ད་མདོ་སྨད་སྐུ་འབུམ་དགོན་དུ་ཆགས་གནང་གི་ཡོད་རེད་པས། ཨོ་ད་ག་རང་རེད་ལགས། ད་འདི་ནས་བྱས་པ་ཅིག་བསྐྱར་བཙུགས་གནང་བ་རེད། དེ་ནང་བཞིན་གྱི་རྒྱལ་མཆོག་སྐུ་ཕྲེང་བདུན་པ་རང་ཉིད་ད་ཡར་ལྷ་ལྡན་ཆོས་ཀྱི་ཞིང་ས་ལ་ཡར་ཆིབས་བསྒྱུར་གནང་གྲུབ་པའི་རྗེས་ལ་ཨ་ནི་དམིགས་བསལ་གྱི་སྐུ་ཞབས་དེ་ཚོ་ཚུར་བསྡུ་སྐོང་གནང་ཡ་ལ་སོགས་པ་ཆོ་ག་ཕྱག་ལེན་འདི་གྱད་ཚང་མ་རྒྱུད་སྨད་ཕྱག་བཞེས་བཙུགས་གནང་ཡ། དེ་ནང་བཞིན་གྱི་ལྷོ་ཁ་ད་ལྟ་རི་བོ་བདེ་ཆེན་ནས་སྐུ་ཞབས་སྐད་བཏང་བྱས་ཨ་ནི་ད་ལྟ་ང་ཚོ་ཡོངས་གྲགས་ཀྱི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གནང་ཡ་གི་ཆོ་ག་ཕྱག་ལེན་འདི་གྱད་ཐོག་མར་དེ་ནས་བཙུགས་ནས་ཨ་ནི་གྲྭ་ཚང་གི་མཚན་ལ་དུས་འཁོར་གྲྭ་ཚང་ཟེར་ཏེ། དེ་ནས་ཐོགས་པ་རེད། ཡོངས་གྲགས་ང་ཚོ་སྐུ་ཕྲེང་གསུམ་པའི་སྐབས་ནས་ཁ་སང་རྣམ་ཐར་ངོ་སྤྲོད་ཞུས་ནང་བཞིན་གྲྭ་ཚང་གི་མཚན་ལ་ཡང་ཕན་བདེ་ལེགས་བཤད་གླིང་ཟེར་ཏེ་འབྲས་བུ་བཙུགས་གནང་བ་རེད་བ། ལགས། དེ་ནས་རྒྱལ་མཆོག་ལྔ་པ་ཆེན་པོས་1642་ལོ་ལ་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་དབུ་བརྙེས་ནས་རྒྱལ་མཆོག་ལྔ་པ་ཆེན་པོ་ཡས་ད་བཞུགས་གནས་དེ་གཙོ་བོ་རྩེ་པོ་ཏཱ་ལ་ལ་བཞུགས་པ་ཡིན་ཙང་ད་མིའི་གྲྭ་ཚང་སྐུ་ཞབས་དེ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ད་གསུང་བཤད་ཀྱི་ཞུ་སྒོ་ཞུ་གི་ཡོད་པ་ཡིན་ཙང་སྐུ་ཞབས་ཚོས་ཨ་ནི་རྩེ་རྣམ་རྒྱལ་གྲྭ་ཚང་རྩེ་ལ་མར་སྤོས་པ་ཡིན་ཙང་ཨ་ནི་རྩེ་རྣམ་རྒྱལ་གྲྭ་ཚང་ཟེར་གྱི་མཚན་དེ་ཐོབ་པ་རེད། ད་སྐུ་ཕྲེང་བདུན་པའི་སྐབས་ལ་ཨ་ནི་དུས་འཁོར་གྱི་ཆོ་ག་དེ་བཙུགས་གནང་བ་ཡིན་ཙང་ཡང་དེའི་མཚན་འདིའི་ཐོག་ལ་ཡང་དུས་འཁོར་གྲྭ་ཚང་ཟེར་གྱི་མཚན་འདི་ཐོགས་བྱས། དེ་ནས་བྱས་པ་ཅིག་གིས་ད་མིའི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གནང་བའི་སྐབས་ལ་ཡང་ད་དམིགས་བསལ་གྱི་ཞུ་སྒོ་གཅིག་དེ་དུས་འཁོར་གྱི་འདི་ཆགས་ཀྱི་ཡོད་རེད། དུས་འཁོར་འདི་བྱས་ཙང་ད་ཅི་གོང་ལ་ཞུས་པ་ནང་བཞིན་རྒྱལ་མཆོག་སྐུ་ཕྲེང་བདུན་པས་ད་ཐོག་མར་གསར་འཛུགས་གནང་ནས་གྲྭ་ཚང་འདིའི་ཐུན་མོང་མ་ཡིན་པའི་ཕྱག་ལེན་ཆགས་སྟངས་གཅིག་དེ་རེད་ལགས། ལགས་སོ་ལགས་སོ། ད་ཡིན་ནའི་ལས་ཡང་རྒྱལ་མཆོག་སྐུ་ཕྲེང་བདུན་པ་བོད་ཀྱི་རྒྱལ་ས་ལྷ་སར་ཕེབས་པའི་བརྒྱུད་རིམ་འདིའི་ནང་ལོགས་ཆ་བཞག་ནའི་ལས་ཡང་སྐབས་དེ་དུས་ཀྱི་བོད་ཀྱི་དབང་འཛིན་པ་ཚོའི་ནང་ལོགས་ལ་དབང་ཆའི་འཕྲོག་རེས་དང་ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་ཟང་ཟིང་ཞེ་དྲག་ཅིག་ཡོད་ས་རེད་ལ། ད་སོག་པོ་ཇུན་གར་ཨ་ནི་བོད་ནང་ལོགས་ལ་སླེབས་པ་དང་གཏོར་བཤིག་ཕྱིན་པ་ད་མང་པོ་ཅིག་གི་གོད་ཆག་བར་ཆད་བྱུང་པའི་དུས་ཚོད་ཅིག་ཆགས་ཀྱི་ཡོད་ས་རེད། བྱས་ཙང་ཏག་ཏག་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག། དེའི་ཁ་ཐུག་དེ་བ་ད་ཨ་མདོའི་ནང་ལ་བོད་གཞུང་གི་ཁྲལ་བསྡུ་ཁྲིམས་གནོན་རུ་གནང་ད་གནང་གི་ཡོད་དང་མེད་དང་སོང་ཁ་ཤས་དོགས་པ་ཡོད་རེད། ད་དེའི་སྐབས་ལ་ས་སྐྱའི་སྐབས་ལ་ཨ་མདོའི་ནང་ཇི་ལྟར་འདི་གནང་ཡོད་རེད། ད་ག་ནང་བཞིན་སྣེ་གདོང་སྐབས་ལ་ཨ་མདོའི་ནང་ལ་ཁྲལ་བསྡུ་ཁྲིམས་གནོན་ཞེ་དྲག་གནང་ཡོད་རེད། ད་དགའ་ལྡན་ཕོ་བྲང་ངས་མངའ་བརྙེས་ནས་ཨ་མདོའི་ནང་དུ་བ་ཁྲལ་བསྡུ་ཁྲིམས་གནོན་རུ་ག་འདྲ་གནང་ཡོད་ན་བསམ་ས་རུ་འདྲ་ཡོང་གི་རེད་བསམ་ནས་ངས་འདི་དམིགས་བསལ་བྱས་ནས་འདི་ནང་འདི་ཏིག་བརྒྱབ་པ་ཡིན། དུས་ཚོད་རུ་འདི་ལྷ་བཟང་ཁང་གི་སྐབས་ལ་རེད། བར་ནག་ཁ་ཤི་ཟེར་འདི་དེ་རེད། ཨ་རིག་པ་ཚོ་རེད། རྨ་ཆེན་སྦོམ་རའི་གཡས་གཡོན་ལ་དེ་འདྲ་རྗེས་མ་དེ་རིང་སང་ད་ཁོ་ཚོ་ཕར་སྤོས་ནས་དཔེ་ཕར་ཕྱིན་བཞག་ཟེར་འདུག་པ་རིག་ཟེར་འདི་ནང་ལ་སླེབས་ནས་དུང་མདོ་བྱང་ལ་སླེབས་ཡོད་རེད་མ་གཏོགས་སྔ་མ་རྨ་ཆེན་སྦོམ་རའི་གཡས་གཡོན་དེ་བསྡད་ཡོད་རེད། ཁོ་བར་ནག་ཁ་ཤི་ཟེར་འདི། ད་འདི་རེད། ཨ་མདོའི་ཁོངས་རེད། ཨ་མདོའི་ས་ཆ་རེད། དེ་བཞིན་ཁོ་ཤ་བོ་རྗེས་འབྲང་དང་བཅས་པས་ས་ནི་བོད་གཞུང་ལ་ལོ་དུས་ཀྱི་དཔྱ་ཁྲལ་ཚུལ་བཞིན་མ་ཕུལ་བར་བརྟེན་ས། སྔོན་མ་ནས་བོད་གཞུང་ལ་ཁྲལ་ལོ་ལྟར་འབུལ་གྱི་ཡོད་རེད། ཡོད་རེད་དེ་བར་ལམ་སོག་པོ་དང་བོད་གཞུང་གཉིས་འབྲེལ་བ་ཆེན་པོ་ཞེ་པོ་ཞིག་གནང་། སོག་པོའི་རྒྱལ་པོ་དེ་ཚོ་འཛོམས་རེས་གཡག་འདམ་ལ་བསྡད་ཀྱི་ཡོད་རེད། འཛོམས་རེས་ཁོང་ཚོ་མི་མང་ཚོང་ངོ་མ་རྒྱག་རྒྱུ་ལ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཁོང་ཚོའི་ཕོགས་རྟེན་ལ་ཁྲལ་དེ་ཡར་ཕུལ་མ་དགོས་བྱས། ཁོང་ཚོ་ཕ་གིར་འབུལ་རྒྱུ་བཟོས་བཞག་པ། སོག་པོ་ཚོ་འབུལ་རྒྱུ་བཟོས་པ་ཁོས་ཨ་ནི་རྗེས་མ་རྒྱལ་པོ་མེད་ནའི་ཁྲལ་དེ་ཡར་སྤྲད་ཡོད་མ་རེད། ད་ཁོང་ཚོས་མ་སྤྲད་པ་སོང་ཙང་ཨ་ནི་ ཆེད་མངགས་དམག་དེ་གཏོང་བྱུང་བ་རེད། དམག་འདི་འགོ་ཁྲིད་འགྲོ་མཁན་དེ་དེང་སང་གསེར་ཡིག་པ་བསོད་ནམས་སྟོབས་རྒྱལ་ཟེར་མཁན་དེ་དམག་ཁྲིད་ཅིང་། ཁྲལ་མ་ཕུལ་མཁན་དཔོན་པོ་དེ་ག་དེ་གང་ག་ཡར་འཇུས་རྗེས་ཨ་ནི་འདམ་ལ་ལྷ་བཟང་ཁང་སྐུ་མདུན་ལ་ཨ་ནི་དགོངས་དག་ཐུགས་བདེན་ཞུ་ག་ཅིག་འདི་ནས་བཟུང་ནས་ཨ་ནི་གཞུང་གི་ཁྲལ་དེ་འབུལ་རྒྱུ་བཟོས་པ་རེད། བྱས་ཙང་དགའ་ལྡན་ཕོ་བྲང་གི་ཁྲལ་དེ་ཨ་མདོའི་རྒྱལ་རྒྱུད་ལ་ཁྲལ་དེ་ལེན་དང་ལེན་མུས་རབ་དེ་འདྲ་རེད། བར་ལམ་གྱི་ནང་ནས་ག་ལེ་ག་ལེ་ག་ལེ་ཁྲལ་མ་ལེན་པ་བྱས་ཨ་ནི་ས་དེ་ཚོ་བདག་པོ་མ་བྱས་པ་བྱས་དེ་འདྲ་དེ་ལས་པ་རེད་མ་གཏོགས་ཅིག་ལྷ་བཟང་ཁང་གི་སྐབས་དུས་ལ་ཏན་ཏན་འདི་བྱེད་ཀྱི་ཡོད་རེད། ཐམས་ཅད་མཁྱེན་པ་ལྔ་པ་ཆེན་པོས་ལུགས་གཉིས་ཀྱི་ཆབ་སྲིད་ཐུགས་འགན་བསྐྱེད་ནས་བཟུང་ཁུལ་འདིར་གནས་པའི་སོག་པོའི་མི་རིགས་རྣམས་ཀྱི་ཁྲལ་དམིགས་བསལ་མཛད་དེ་མཚོ་སྔོན་ཕྱོགས་ཀྱི་རྒྱལ་པོ་སྤྲོད་ལམ་གནང་ས། རྒྱལ་བ་ལྔ་པའི་སྐབས་ལ་མཚོ་སྔོན་པོ་སྡོད་མཁན་རྒྱལ་པོ་དེ་ཚོར་སྤྲོད་རྒྱུ་ཁྲལ་དེ་ཕ་གིར་སྤྲོད་རྒྱུ་རུ་གནང་དགོས། ཨ་ནི་བོད་ལ་ཡང་མ་ཕུལ་ཁོང་ཚོས་ཡང་ལྷ་བཟང་ཁང་གི་འབྲུག་ལ་དམག་རྒྱག་ཅིག་ཞུས་བྱས་པ། ཤིང་རྟ་1714ལོ་ལ་མོན་རྟ་དབང་དགའ་ལྡན་ལྷ་ས་ཟེར་དེ་རེད། ད་མོན་རྟ་དབང་དགོན་པ་དེ་རེད། འདི་དང་འབྲུག་པ་གཉིས་ཏོག་ཙམ་འཁོན་རྩོད་རུ་བྱུང་བ་ཡིན་པ་འདྲ། དེ་འདྲ་བྱུང་ཙང་ལྷ་བཟང་ཁང་གི་འབྲུག་པའི་འདི་ཙང་འདི་ཅིག་ཡོད་རེད། ས་ཆོད་པ་ཅིག་ཡོད་རེད། ཕྱག་བྲིས་ཅིག་གནང་ནས་འབྲུག་གི་སྡེ་སྲིད་འབྲུག་རྒྱལ་རྒྱལ་པོ་ཟེར་ཅིག་ཡོད་རེད། འོ་ད་དེ་གནང་ཡིན་པ་འདྲ། གནང་ཡིན་པ་འདྲ། ད་འདི་གནང་འདི་སྙིང་པོ་རུ་དེ་འདི་རེད། སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་འབྲུག་པ་དང་བོད་གཞུང་གི་བར་ལ་ཆོས་དོན་ཅིག་ཡོད་རེད། ད་འདི་ལ་གནས་དགོས་ཡོད་གསུང་གི་ཡོད་རེད། ད་འདི་ལ་ནམ་རྒྱང་མི་ན་ཁ་ལན་རུ་ཁ་ཚ་པོ་རུ་ཞེ་པོ་ཅིག་ལོག་པ་རེད་འབྲུག་པས། བྱས་ཙང་ད་དེའི་བེད་དུ་ནམ་རྒྱང་ལྷ་བཟང་ཁང་ཚ་པོ་ཟ་ནས་ཨ་ནི་ལྷ་བཟང་ཁང་ངོ་མས་དམག་ཁྲིད་ཐེབས། དམག་ཁག་གསུམ་བྱོན་ཡོང་ནི་ལྷ་བཟང་ཁང་རང་ཡིན་ནོ་བ་ཕེབས་པའི་ཁ་ཐུག་དེ་པཎ་ཆེན་རིན་པོ་ཆེ་བྱས་ཀརྨ་པ་བྱས་གང་ག་ཕེབས་ནས་ཆིངས་བྱས་འགྲིག་ཕྱིན་པ་རེད། ད་པའི་དམག་འདི་འགྲོ་རྒྱབ་ཆེན་པོ་ཡོང་གི་འདི་ཡིན་པས་ཧ་ལམ་ཐིམ་ཕུའི་ནང་དུ་བ་སླེབས་འགྲོ་སླེབས་འགྲོ་སུམ་མདོ་ཁ་སོའི་ཐིམ་ཕུ་མིག་མཐོང་སའི་ཡེ་ཙི་མ་ཙི་སླེབས་ཚར་རེད། ཀརྨ་པ་དང་པཎ་ཆེན་རིན་པོ་ཆེ་དང་ཅི་དང་གང་གས་ཕེབས་ནས་ཨ་ནི་ཕར་བཀའ་མོལ་གནང་ནས་ཆིངས་བྱས་དམག་མི་དགོས་བྱུང་བ་རེད། ད་འདི་ནང་ལ་པཎ་ཆེན་རིན་པོ་ཆེ་བློ་བཟང་ཡེ་ཤེས་དང་ས་སྐྱ་བཅས་བཀའ་འབྲུག་སོགས་བླ་ཆེན་རྣམས་ཀྱི་སྐུ་ཚབ་ནས་བོད་འབྲུག་བར་ཆིངས་མོལ་ཞུས་ཏེ་ལེགས་འགྲིག་བྱུང་རྐྱེན་བོད་དམག་རྣམས་འབྲུག་ནས་ཕྱིར་འཐེན་ཐོག་ལྷ་བཟང་ཁང་ཡང་ཕག་རི་ནས་བཀྲ་ཤིས་ལྷུན་པོར་པཎ་ཆེན་རིན་པོ་ཆེ་མཇལ་བར་ཕེབས་ཏེ་རྒྱལ་ཁབ་ཏུ་ཕྱིར་ལོག་ས། ལོ། སྐབས་དེ་དུས་ཀྱི་ཡང་སྤྱི་ཚོགས་ཀྱི་རྣམ་པ་ཅིག་ཆགས་ཀྱི་ཡོད་རེད་ལ། ད་ཡིན་ནའི་རྒྱལ་བ་རིན་པོ་ཆེ་སྐབས་དེ་དུས་ཡང་བོད་ཀྱི་མདོ་སྨད་སྐུ་འབུམ་དགོན་དུ་ཨ་ནི་བཞུགས་གདན་འཇགས་གནང་ཡོད་དུས། རིམ་པས་ཡང་རབ་བྱུང་གི་སྡོམ་པ་བཞེས་གནང་ཡ་དང་། སྐུ་འབུམ་དགོན་ལ་བཞུགས་པའི་སྐབས་ལ་ཡིན་ནའི་ལས་གསན་བསམ་སློབ་གཉེར་འདུག་སེ་མུ་མཐུད་གནང་ཡ་ད་དེ་འདྲས་ཀྱི་མཛད་པ་ཅིག་གི་བསྐྱངས་གནང་ཡོད་ས་རེད་པ། ཨོ་ད་ག་རེད། ད་དེ་ནས་ད་ལྟ་དགུང་ལོ་སྐབས་དེ་དུས་9ལ་ཡར་ཕེབས་ཡོད་རེད། 1716ལོ། སྐབས་དེ་དུས་ཀྱི་ཡོངས་འཛིན་དེ་ཆུ་བཟང་ཧོ་ཐོག་ཐུ་རིན་པོ་ཆེ་ཆགས་ཀྱི་ཡོད་རེད། ཆུ་བཟང་རིན་པོ་ཆེའི་མདུན་ནས་ཐོག་མར་ང་ཚོ་ཡོངས་གྲགས་ཀྱི་ད་བསླབ་གཞི་ལྔ་འཛིན་པའི་དགེ་བསྙེན་གྱི་སྡོམ་པ་བཞེས་གནང་བ་རེད། དགེ་བསྙེན་གྱི་སྡོམ་པ་བཞེས་པའི་གཞུག་ད་ག་ཨ་ནི་རབ་བྱུང་དགེ་ཚུལ་གྱི་སྡོམ་པ་འབུལ་གནང་དེ་དུས་བྱས་པ་ཅིག་ཨ་ནི་མཚན་ལ་ཡ། ངག་གི་དབང་ཕྱུག་ཆོས་ཀྱི་གྲགས་པ་ཐུབ་བསྟན་རྒྱལ་མཚན་དཔལ་བཟང་པོ་ཟེར་དེའི་མཚན་དེ་ནས་གསོལ་བ་རེད། ཡིན་པས་ནས་ད་ཡོངས་གྲགས་ཀྱི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ཟེར་དེ་ཐོག་མར་ད་ལྟ་ཁོ་རང་སྐུ་ཞང་གིས་གསོལ་བ་ད་ག་རང་མཚན་དེ་གནས་བསྡད་པ་རེད། དེ་ནས་ད་མི་མདོ་སྨད་ལ་ཡང་བཞུགས་བཞིན་པའི་སྐབས་ཡིན་པ་ཡིན་ཙང་ད་མི་སྐུ་ཡོན་གསན་བསམ་གནང་ཡ་དེ་ཚོ་ལ་ཧ་ཅང་གི་བརྩོན་འགྲུས་ཆེན་པོ་གནང་ཡོད་རེད། དེ་ནང་བཞིན་གྱི་ད་སྐུ་མདོ་སྨད་སྐུ་འབུམ་ལ་ཕེབས་པའི་སྐབས་ལ་ཡིན་པས་ནས་དབང་ལུང་མན་ངག་གི་རྒྱུན་ལ་སོགས་པ་ད་མདོ་དང་སྔགས་ཀྱི་དེ་འདྲའི་གསུང་ཆོས་མང་པོ་ཅིག་ད་ལྟ་ཡོངས་འཛིན་ཆུ་བཟང་ཧོ་ཐོག་ཐུ་རིན་པོ་ཆེའི་དྲུང་ནས་གསན་གནང་ཡོད་རེད། དེ་ནས་དགུང་ལོ་10ལ་ཕེབས་པའི་སྐབས་ལ་ད་ལྟ་1717ལོ་ལ་འཁེལ་ཡོད་རེད། སྐབས་དེ་དུས་མང་ཚོགས་ཁྲི་ཕྲག་བརྒལ་བ་ལ་སྤྱི་བཏང་ལོ་གསར་རྗེས་ལ་མཇལ་ཁ་བཏང་གནང་ཡ་རེད། དེ་ནས་སྐབས་དེ་དུས་སྐུ་འབུམ་ལ་ཡ་ད་ལྟ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་དེ་བཙུགས་པའི་ལོ་དང་པོ་བྱེད་ཀྱི་ཡོད་རེད། དེའི་སྨོན་ལམ་ཆེན་མོའི་ཚོགས་ཀྱི་དབུ་བཞུགས་ལ་ཕེབས་པ་རེད། ཨ་ནི་དེ་དུས་སྐབས་དེ་དུས་ད་མི་ཡོངས་འཛིན་གཙོ་བོ་དེ་ཆུ་བཟང་རིན་པོ་ཆེ་ཡིན་པས། ད་ཆུ་བཟང་རིན་པོ་ཆེའི་དྲུང་ནས་ད་ཡོངས་གྲགས་ཀྱི་གཞུང་ཆེན་བཀའ་པོད་ལྔའི་བརྩི་བཞག་གནང་ཡ་ལ་སོགས་པ་དེ་འདྲས་ཐོག་མར་ད་གསན་བསམ་སློབ་གཉེར་གྱི་གཞུང་ཆེན་མོའི་ཟེར་ཡས་དེ་ཚོའི་ད་རྟེན་འབྲེལ་སྒྲིག་པ་ལ་སོགས་པ་དེ་འདྲས་ཀྱི་དབུ་འཛུགས་དེ་དེ་འདྲས་གནང་བཞག་ལགས། ལགས་སོ། ད་དེ་སོང་དུས་ག་ནས་ནི་རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན་རྣམ་པ་དང་དེ་གས་ཆེད་མངགས་རང་སྐུ་འབུམ་དགོན་ལ་མར་བྱོན་གནང་། ད་སྐབས་དེ་དུས་ནི་ལྷ་སའི་ད་ཅིག་སྤྱི་ཚོགས་ཀྱི་གནས་སྟངས་ད་དེ་གས་ཟང་ཟིང་ཞེ་པོ་ཅིག་ཡོད་ས་རེད་ལ། དེ་མཉམ་དུ་ལ་སོག་པོ་ཇུན་གར་ནི་བོད་དུ་འབྱོར་ཡ་དང་དེ་འདྲས་ཀྱི་ད་ཟང་ཟིང་གི་གནས་ཚུལ་མང་པོ་ཅིག་གི་དབང་གིས་སྐབས་ཅིག་རིང་ག་རྒྱལ་བ་རིན་པོ་ཆེ་སྐུ་འབུམ་དགོན་དུ་བཞུགས་གནང་བ་རེད། ལགས་རེད། ད་ད་ཅི་གོང་ལ་ཞུས་པ་ནང་བཞིན་ད་ཐོག་མར་ལི་ཐང་ལ་ཡར་འཁྲུངས། དེ་ནས་ད་རྒྱལ་པོ་ལྷ་བཟང་ཁང་གིས་མི་སྣ་བཏང་པའི་ད་རྐྱེན་བྱས་ནས་མར་སྡེ་དགེ་ལ་ཕེབས། སྡེ་དགེ་ནས་མར་ད་དུང་རྟེན་མཇལ་ཆེད་དུ་ཨ་ནི་མཚོ་སྔོན་ལ་མར་ཕེབས་ནས་སྐུ་འབུམ་དང་དེ་ཚོ་ལ་བཞུགས་བྱས་གང་ལྟར་དགུང་ལོ་11ལ་མ་ཕེབས་བར་དུ་མདོ་སྨད་ལ་ཡར་བཞུགས་རྒྱུ་ཁེལ་བ་རེད། དེ་ཡིན་དུས་ད་1718ལོ་ལ་སྐབས་དེ་དུས་ཀྱི་ལོ་གསར་ལ་སོགས་པ་དང་ཚང་མ་ལ་མདོ་སྨད་སྐུ་འབུམ་ལ་ཡར་བཏང་གནང་། སྐབས་དེ་དུས་ཀྱི་སྐུ་འབུམ་ལ་མང་ཚོགས་ཚོར་མཇལ་ཁ་བཏང་གནང་ཡ་རེད། སྐུ་འབུམ་གྱི་ད་ཆོས་སྡེ་ཆེན་མོ་ལ་ཡར་ཅིག་འཆམ་ཆས་དང་ཨ་ནི་ད་ལྟ་འཆམ་འཁྲབ་ཡ་གི་གཞས་པ་ལ་སོགས་པ་དེ་འདྲས་ཚང་མ་ལ་མ་གིའི་སྦྱིན་བདག་རུ་གནང་བྱས་སྦྱོར་སྦྱང་གནང་ཡོད་རེད། དེ་ནས་ད་དགུང་ལོ་12ལ་ཕེབས་པའི་སྐབས་ལ་གཞི་ནས་ད་ལྟ་སྐུ་འབུམ་གྱི་ད་སྨོན་ལམ་ད་ཅི་གོང་ལ་ཞུས་པ་ནང་བཞིན་སྨོན་ལམ་ཆེན་མོ་གསར་འཛུགས་མཛད་པའི་ཚོགས་མགོན་ལ་ཕེབས་ཡ། སྐབས་དེ་དུས་ད་ཟླ་བ་གསུམ་པའི་ནང་ལོགས་ལ་སྐབས་དེ་དུས་རྒྱ་ནག་གི་ད་རྒྱལ་རབས་དེ་ཆིང་རྒྱལ་རབས་ཆགས་ཡོད་རེད། ཆིང་རྒྱལ་རབས་ཀྱི་རྒྱ་ནག་གི་གོང་མ་འདི་གོང་མ་ཁང་ཤི་རེད། ད་ཁང་ཤི་ཁོ་རང་ལ་ཡ་དེ་སྲས་འདྲ་མང་པོ་ཡོད་ས་རེད། ད་སྲས་14པ་འདི་ད་ལྟ་ཅང་ཝེ་ཅང་ཟེར་འདི་མཚོ་སྔོན་ད་ལྟ་སྐུ་འབུམ་ལ་ཡ་བཞུགས་པའི་སྐབས་ལ་རྒྱ་ནག་ལ་ཡ་ཕེབས་བྱས། རྒྱལ་མཆོག་སྐལ་བཟང་རྒྱ་མཚོ་དང་ཐོག་མར་མཇལ་འཕྲད་བྱུང་བ་རེད། དེ་ནས་ད་དགུང་ལོ་13ལ་ཕེབས་དུས་གཞི་ནས་ད་དབུས་ལྗོངས་ལྷ་ལྡན་གྲོང་སྡེ་ལ་ཡང་གདན་འདྲེན་ཞུས་ཏེ་ཆགས་པ་རེད། དེ་ཡིན་དུས་དགུང་ལོ་13མ་ཕེབས་བར་དུ་མར་བཞུགས་རྒྱུ་ཁེལ་བ་རེད་ལགས། ལགས་སོ་ལགས་སོ། བྱས་ཙང་ཡང་སྐབས་དེ་དུས་ད་བོད་ནང་ལོགས་ལ་ཨ་ནི་ཡང་སོག་པོ་ཇུན་གར་ཨ་ནི་དམག་དེ་འབྱོར་བ་དང་ཡང་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དེ་ཡང་གཅིག་གི་དམག་འཁྲུག་དང་ཟང་ཟིང་གི་རྣམ་པ་དེ་ཞེ་པོ་ཅིག་གི་ད་རྒྱ་ཆེན་པོ་ཅིག་གི་ཆགས་ཀྱི་ཡོད་ས་རེད་བ། དེའི་ཐོག་ལ་ཡིན་ནའི་ལས་ད་དུས་ཚོད་དེ་ཏག་ཏག་ཨ་ནི་རྒྱལ་མཆོག་སྐུ་ཕྲེང་བདུན་པ་རྗེ་སྐུ་འབུམ་ལ་བཞུགས་གདན་འཇགས་པའི་དུས་ཚོད་དེ་འཁེལ་བསྡད་ཡོད་རེད་ལ། ཨ་ནི་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་སོག་པོ་ཇུན་གར་དམག་དེ་བོད་ལ་འབྱོར་བའི་སྐོར་ལ་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག་ད་ཇུན་གར་དེ་རེད། ཇུན་གར་དེ་བོད་ལ་བཙན་འཛུལ་བྱེད་ཡག་གི་སྐོར་ལ་ཁ་ཤས་ཅིག་གིས་འདི་ཟེར་གྱི་ཡོད་རེད། ཇུན་གར་དེ་མན་ཇུ་ལ་རྩ་ནས་དགའ་གི་ཡོད་མ་རེད། ཡིན་ན་ཡང་ས་མཚམས་ཡིན་ན་ཡང་ལི་ཡུལ་རྒྱལ་རྒྱུད་དུ་བ་ལས་ཏོག་ཏོག་འཁྲུག་གི་ཡོད་རེད། རྒྱ་མི་དང་ཇུན་གར་དམག་འཁྲུག་གི་ཡོད་རེད། འདི་འདྲ་བལྟས་ནས་འདིའི་སྒང་ལ་ལྷ་བཟང་ཁང་འདི་བརྟན་པོ་རབ་ཅིག་བྱས་ཨ་ཡོང་། བོད་ནང་ལྷ་བཟང་ཁང་དབང་བྱས་ཏེ་བརྟན་པོ་རབ་མ་བྱས་པ་བྱས་ནས་ཁོས་བརྟན་པོ་བྱས་མ་བྱས་ན་ཨ་ནི་མཚོ་སྔོན་པོ་སྡོད་མཁན་གྱི་ཨ་ནི་སོག་པོ་འདི་གས་འདི་གང་ག་ལོ་ད་ནམ་རྒྱུན་ནས་རྒྱལ་བའི་བཀའ་ལ་ཉན་གི་ཡོད་ཙང་འདི་ཚོས་ཨ་ནི་བར་བར་བྱས་ནས་རྒྱ་མིའི་དཀྲུག་ཤིང་འོག་ལ་ཕྱིན་མི་དབང་། དེ་ལས་ཨ་ནི་བོད་དེ་ལྷ་བཟང་ཁང་གི་དབང་ཆ་དེ་ལེན་བཞག་ན་ཨ་ནི་ཤུགས་ཆེར་ཕྱིན་མི་དབང་བསམ་ནས་བསམ་བློ་འདི་ཡིན་ཟེར་གོ་རེད། ག་སོ་རེད། ཇུན་གར་བསམ་བློ་ལན་འདི་འདྲ་ཅིག་གནང་ཡིན་འདྲ། ཨ་ནི་འདི་ནས་འུ་རུབ་ཅིག་བརྒྱབ་བྱས་ཨ་ནི་གྲྭ་བ་གྲྭ་བ་བྱས་ནས་དམག་མི་བསྐུལ་རེ་སྒང་ལ་ཨ་ནི་དམག་མི་བསྐུལ་བསྐུལ་བྱེད་དུས་ད་ག་ཨ་ནི་ཇུན་གར་འབྱོར་ཚར་རེད། འབྱོར་བྱས་ཇུན་གར་གནམ་ལྕགས་སྒར་བརྒྱབ་བྱས་འདམ་ནང་ལ་རེད། འདམ་ཁུ་འདུས་ཟེར་འདི་ནང་ལ་ཨ་ནི་ཇུན་གར་སྒར་བརྒྱབ་པ་རེད། ཨ་ནི་འདིའི་སྐབས་ལ་ཡིན་ན་མ་པཎ་ཆེན་རིན་པོ་ཆེ་དང་ཨ་ནི་ཡང་ཀརྨ་པ་དང་སྟག་ལུང་པ་ད་དེ་ཚོ་བླ་མ་ཆེ་ཁག་དེ་ཚོ་གང་ག་འདི་འདྲའི་རྙོག་དྲ་རེ་རེ་ཡོང་དུས་ཨ་ནི་བཀའ་མོལ་གནང་ག་ཕེབས་དགོས་ཀྱི་ཡོད་འདྲ། ད་འདི་ནས་དམག་གཅིག་བརྒྱབ་པ་རེད། དམག་གཅིག་བརྒྱབ་ནས་དམག་ཤུགས་ཆེན་པོ་ཞིག་བརྒྱབ་པ་རེད་དེ། འདི་ནང་ལ་ཏོག་ཙམ་ཕམ་ཉེས་བྱུང་བ་རེད། ལྷ་བཟང་ཁང་གི་འདི་བ་དེ་རྒྱ་དཔོན་འབུམ་ཐང་པ་ཟེར་མཁན་རེད་པ། འདི་ཚོ་གྲངས་ཤོར་རེད། ད་ཨ་ནི་པཎ་ཆེན་རིན་པོ་ཆེ་བཀའ་མོལ་གནང་དམག་མི་མང་པོ་འཇུས་ནས་ཤོར་རེད། འདི་ཚོ་གྲངས་གློད་པའི་སྒང་ལ་ང་ཚོ་བོད་པའི་མི་མང་འདི་དོན་དག་ལ་ཡོང་བ་ཡིན། ལྷ་བཟང་ཁང་གི་ཨ་ནི་ཏཱ་ལའི་བླ་མ་ཨ་ནི་དྲུག་པ་ཚངས་དབྱངས་རྒྱ་མཚོ་པའི་རྒྱ་འབིགས་དང་ཁྲི་ལས་ཕབ་རྒྱ་འབིགས་དང་འདི་འདྲ་བྱས་པ་རེད། ད་ད་ལྟ་མི་གའི་བདུན་པ་སྐལ་བཟང་རྒྱ་མཚོ་སྐུ་འབུམ་ཕྱོགས་ལ་ཕེབས་ཡོད་རེད། འདི་ཚོས་ཨ་ནི་བས་ང་ཚོས་གདན་འདྲེན་ཞུ་ཡག་གི་ཆེད་དུ་བོད་པའི་མི་མང་གི་དོན་ལ་ང་ཚོས་དམག་རྒྱག་ག་ཡོང་བ་ཡིན་མ་གཏོགས་ཅིག་བོད་ལ་གང་ནས་ང་ཚོས་མེད། ལྷ་བཟང་ཁང་ཁོ་རང་ལ་ང་ཚོ་དམག་རྒྱག་དགོས་ཡོད་ཟེར་འདི་བྱས་ནས་བོད་པའི་དམག་མི་འཇུས་པ་འདི་ཚོ་ལ་སྟོབས་རྒྱས་ཏེ་དུག་ལོག་རུ་འདི་སྟེར་བྱས་འདུག་སེ་ལོག་ཤོག་བར་ཁོས་ལོག་ཤོག་པ་གང་འདིའི་སྐད་ཆ་འདི་བོད་ནང་ལ་གང་ག་ལོག་ཁེལ་བའི་གང་ཨོ་ད་ཁོ་པའི་ཇུན་གར་སྡུག་པོ་ཅིག་བཏང་ནི་མ་རེད། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡག་གི་དོན་ལ་འདི་བྱེད་ཀྱི་ཟེར། ཨ་ནི་ཏོག་ཙེ་ལྷ་བཟང་ཁང་གི་སྡེ་སྲིད་བཀྲོངས་པ་དང་ལྷ་བཟང་ཁང་གི་རྒྱལ་བ་རིན་པོ་ཆེ་མར་གདན་འདྲེན་ཞུས་པ་འདི་ཚོ་ལ་ཨ་ནི་མ་དགའ་ཡོད་པ་དེ་ཨ་ནི་དམག་དེ་བོད་པའི་དམག་མི་འདི་ཚོ་དམག་ཡག་པོ་ཞིག་རྒྱག་གི་ཡོད་མ་རེད། ད་པཎ་ཆེན་རིན་པོ་ཆེ་དང་བཀའ་མོལ་གནང་ནས་ཕན་ནུས་ཙང་འགྲིག་གི་ཡོད་མ་རེད། ད་ཇུན་གར་ཙང་ཉན་གི་ཡོད་མ་རེད། ངེད་གཉིས་ཐུག་གི་ཡོད་ཟེར་བ་རེད། ད་ལྷ་བཟང་ཁང་དེ་ཡིན་གཉིས་ཐུག་ནས་སྐད་ཆ་བཤད་ཐག་བཅད་གི་ཡིན་མ་གཏོགས་ཅིག་གཞན་པ་སྐད་མེད། ཕྱི་ལ་བཤད་ཡག་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡག་གི་ཆེད་དུ་ང་ཚོས་བོད་པའི་རོགས་བྱེད་མཁན་ཡིན་ཁོ་ར་བཤད་གི་ཡོད་རེད། ད་རྒྱལ་པོ་བས་ཚབ་རེད། ད་ལྷ་ས་ཤོར་ཞིང་དཔེ་སུས་ངས་དེ་རྒྱལ་པོ་དམག་མི་དེ་ག་ཁྲིད་ཅན་ཅིག་ལྷ་སར་མ་ཕྱིན་པར་ལྷ་ས་དེ་གས་དེ་གང་ག་སྲུང་བྱ་ཡག་པོ་ཞིག་བཞག་ཨ་ནི་རྒྱལ་པོ་ཁོ་རང་རྩེ་ལ་བསྡད་བྱས་ད་ཇུན་གར་ཡོང་བྱས་ཨ་ནི་ལྷ་ས་མཐའ་སྐོར་ད་ག་ལ་ཨ་ནི་ཁོས་དམག་སྒར་བརྒྱབ་བྱས་ད་གཡས་གཡོན་དུ་ཞེ་པོ་སྐྱོང་གི་ཡོད་རེད། ཁོ་མི་ལོ་མི་ཞེ་དྲག་ཅིག་ཡོད་རེད། ལྷ་བཟང་ཁང་ལ་ད་རེ་བ་རུ་ཙང་མ་བྱུང་བ་རེད། ཨ་ནི་ད་ཉི་མ་གཅིག་ལྷ་བཟང་ཁང་ཁོ་རང་གཡོག་པོ་གཅིག་ཁྲིད། ཨ་ནི་གཞུང་སྒོ་ནས་ཐོན། ཀླུ་སྦུག་ངོས་ལ་མར་ཇུན་གར་དམག་དཀྱིལ་ལ་མཆོངས་ཕྱིན་པ་རེད། མཆོངས་ཕྱིན་ཨ་ནི་མི་གའི་ལག་རུབ་བརྒྱབ་ནས་ཕར་ལ་ཁ་ཤས་བསད་ཡོད་རེད། མི་གའི་ལག་རུབ་བརྒྱབ་ནས་ཁོ་རང་བསད་པ་རེད། ཇུན་གར་པའི་རྒྱབ་ལོག་གི་ཤུགས་རུབ་ཀྱི་ཇུན་གར་ཁྱེར་མ་གཏོགས་ཅིག་གི་སྲིད་སྐྱོང་འདི་འདི་རེད། སྟག་རྩེ་ཞབས་དྲུང་ལྷ་རྒྱལ་རབ་བརྟན་ཟེར་མཁན་འདི་བསྐོས་པ་རེད། ད་མགོ་བགྲེས་སོང་ཅིག་ཡོད་རེད། མི་བཟང་པོ་ཡག་པོ་ཞེ་པོ་ཅིག་ཡོད་རེད། ལོང་། སྐུ་ངོ་ཞྭ་སྒབ་པས་མུ་མཐུད་ཡང་འདྲ་སེ་ངོ་སྤྲོད་ཅིག་གནང་གི། ད་གསུང་སྲོལ་གཅིག་ནང་ལོགས་ལ་ལྷ་བཟང་ཁང་འདི་ནི་རྩེ་ཕོ་བྲང་གི་ལྟག་སྒོ་ནས་ནི་བྲོས་ཐལ་བའི་སྐབས་ལ་ནི་འདམ་ལ་ཕེབས་དུས་ག་ནས་ནི་ལྷ་བཟང་ཁང་གི་དམག་མིས་སོག་པོ་ཇུན་གར་དམག་མིས་བཀྲོངས་པ་རེད་ཟེར་བྱས་འདྲ་གི་གསུང་སྲོལ་ཅིག་ཡོད་པ་ཅིག་ངོ་སྤྲོད་གནང་གི་ལ། ད་གང་ལྟར་ནི་སོག་པོ་ཇུན་གར་འདི་བོད་ནང་ལོགས་ལ་སླེབས་པའི་རྗེས་ལ་ནི་སོག་པོ་ཇུན་གར་དམག་མིས་བོད་ནང་ལོགས་ལ་ད་གཏོར་བཤིག་ནི་ཚད་ལས་འདས་པ་ཅིག་བཏང་ཡོད་ས་རེད་ལ། དམིགས་བསལ་ གོང་ལ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་སོང་། ཨ་ནི་རྙིང་མའི་ཆོས་བརྒྱུད་ལ་དང་པོ་ཞེ་པོ་ཅིག་གི་བྱས་པ་དང་དེ་འདྲས་ཅིག་གི་བྱུང་ཡོད་ས་རེད། ད་ལྷ་བཟང་ཁང་ནི་བཀྲོངས་པའི་རྗེས་ལ་ཨ་ནི་རིམ་པས་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ཡང་དབུས་ཁུལ་ལ་ཨ་ནི་གདན་འདྲེན་ཞུས་གནང་བ་དང་ཨ་ནི་གསེར་ཁྲི་མངའ་གསོལ་ཞུས་གནང་བ། དེ་གས་ཡང་རིམ་པས་བྱས་བྱས་ད་མཛད་པ་ཁག་བསྐྱངས་གནང་ཡ་དེ་གས་ནི་རྒྱལ་ས་ལྷ་སའི་ནང་ལོགས་ལ་ནི་ཆིབས་བསྒྱུར་གནང་པའི་རྗེས་ལ་རིམ་པས་འདུག་སེ་ཅིག་ཆགས་གནང་གི་ཡོད་རེད་བ། ཨོ་ད་ག་རེད་ལགས། ད་དེའི་རྗེས་ལ་ད་ལྟ་དགུང་ལོ་13ལ་ཕེབས་པའི་སྐབས་ལ་གཞི་ནས་ད་ལྷ་ས་གྲོང་ཁྱེར་ལ་ཡ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གདན་འདྲེན་ཞུ་ཡ་དེ་བྱུང་བ་རེད། དེ་ཡིན་དུས་ད་དགུང་ལོ་13ལ་ཕེབས་པའི་སྐབས་ལ་ཕྱི་ལོ་བྱས་པ་ཡིན་ན་1720ལོ་ལ་འཁེལ་གྱི་ཡོད་རེད། 20ལོ་ལ་གཞི་ནས་ལྷ་ས་ལ་ཡ་གདན་འདྲེན་ཞུས། ཨ་ནི་ཟླ་བ་9པའི་ཚེས་པ་15འི་ཉིན་མོ་འདི་ད་མི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་བཞུགས་གནས་རི་བོ་གྲུ་འཛིན་གཉིས་པའི་ཕོ་བྲང་ཆེན་པོ་པོ་ཏཱ་ལའི་གསེར་ཁྲི་མངའ་གསོལ་ཞུས་པ་རེད། དེ་ཡིན་དུས་ད་རྒྱལ་མཆོག་སྐལ་བཟང་རྒྱ་མཚོ་1720ལོ་ལ་ད་དབུས་ལྷ་ལྡན་གྲོང་ཁྱེར་ལ་ཡང་ཕེབས་པ་ཡིན་ཙང་སྐབས་དེ་དུས་བསྐལ་པ་བཟང་པོ་བྱུང་བ་ཡིན་ཙང་དེའི་བསྐལ་པ་བཟང་པོ་དེ་རྟག་ཏུ་གནས་པའི་རྟེན་འབྲེལ་གྱི་ཆེད་དུ་ང་ཚོ་ལྷ་ལྡན་གཙུག་ལག་ཁང་གི་ཕྱོགས་བཞི་ད་བར་སྐོར་བྱང་ཆུབ་མཆོད་ལམ་ནང་ལོགས་ནས། ལྷོ་ངོས་དེ་ལ་ཡང་ང་ཚོ་གསུང་ཆོས་ར་བའི་མདུན་དེ་ལ་ད་ལྟ་སྐལ་བཟང་དར་ཆེན་ཟེར་ཏེ་1720ཐམ་པའི་ལོ་ལའང་ལ་འོང་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ལྷ་ས་ལ་ཕེབས་པའི་ད་བསྐལ་པ་བཟང་པོའི་རྟེན་འབྲེལ་དེ་མི་ཉམས་པ་མྱུར་དུ་གནས་ཏེ་དེའི་མཚོན་བྱེད་དུ་དར་ཆེན་དེ་བཙུགས་ནས་གཞི་ནས་དར་ཆེན་དེ་མཚན་ལ་སྐལ་བཟང་དར་ཆེན་ཟེར་ཏེ་དེ་ནས་ཐོགས་པ་རེད། ལགས་སོ། ད་དེ་ནས་གསུང་ཆོས་ར་བའི་ཁ་སྤྲོད་དེ་ལ་ཡང་ཡོངས་གྲགས་ཀྱི་བསམ་ཕོ་ཟེར་ཡོད་རེད། ངས་ཚིག་ཚུར་བསྡུས་པ་མ་གཏོགས་བསམ་འགྲུབ་ཕོ་བྲང་རེད། བསམ་འགྲུབ་ཕོ་བྲང་འདི་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ནང་ནས་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ཡབ་གཞིས་ལ་ཡང་གསོལ་རས་གནང་བྱས་དེ་ནས་བྱས་པ་ཅིག་གི་ཡབ་གཞིས་བསམ་འགྲུབ་ཕོ་བྲང་ཞེས་ཞུ་གི་ཡོད་རེད། དེ་ཡིན་དུས་རྒྱལ་མཆོག་སྐུ་ཕྲེང་14འི་ནང་ལོགས་ནས་ད་ལྷ་ས་ལ་ཡང་ཡབ་གཞིས་ཐོག་མར་འགོ་བཙུགས་ཡས་དེ་རྒྱལ་མཆོག་སྐུ་ཕྲེང་བདུན་པ་ནས་ཡབ་གཞིས་དེ་འགོ་བཙུགས་པ་རེད། བྱས་ཙང་གོང་ལ་ཞུས་པ་ནང་བཞིན་ཨ་ནི་སྐུ་ཕྲེང་བདུན་པའི་ཡབ་གཞིས་ཀྱི་མཚན་ལ་ཡང་ད་ལྟ་བསམ་འགྲུབ་ཕོ་བྲང་ཟེར་དེ་ད་ཡབ་གཞིས་ཀྱི་ཐོག་མ་དེ་ཆགས་ནས་དེ་ནས་མར་བྱས་པའི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ད་ཡབ་གཞིས་རིམ་པ་བྱས་ནས་བྱུང་སྟངས་ཀྱི་ད་ཐོག་མའི་འགོ་བཙུགས་སྟངས་དེ། འདི་ནས་བྱུང་བ་རེད། དེ་ནས་ད་མི་ལྷ་ས་ལ་ཡང་ཕེབས། ཕོ་བྲང་པོ་ཏཱ་ལའི་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་བསྐྱངས། དེའི་རྗེས་ལ་ཡང་བོད་ཟླ་11པའི་ཚེས་པ་5འི་ཉིན་མོ་འདི་ཨ་ནི་ཕོ་བྲང་པོ་ཏཱ་ལའི་ནང་ལོགས་ལ་ཡང་སྐབས་དེ་དུས་ཀྱི་ད་མི་རྒྱལ་མཆོག་ཡབ་སྲས་རྣམ་པ་གཉིས་པོ་འདི་ད་བླ་སློབ་ཀྱི་འབྲེལ་བ་ཐུན་མོང་མ་ཡིན་པ་ཅིག་ཆགས་པ་ཡིན་ཙང་། ཨ་ནི་པཎ་ཆེན་སྐུ་ཕྲེང་ལྔ་པ་པཎ་ཆེན་བློ་བཟང་ཡེ་ཤེས་ནས་ད་མཁན་པོ་དང་སློབ་དཔོན་གཅིག་ལྕོགས་གནང་། ཨ་ནི་སྐབས་དེ་དུས་ཀྱི་རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་ལ་ཡང་དགེ་ཚུལ་གྱི་སྡོམ་པ་འབུལ་བཞེས་གནང་ནས་མཚན་ལ་ཡང་བློ་བཟང་སྐལ་བཟང་རྒྱ་མཚོ་ཟེར་ཏེ་མཚན་གསོལ་བ་གནང་བ་རེད། དེ་ཡིན་དུས་བློ་བཟང་ཟེར་སྦྱར་གནང་ཡ་སྐལ་བཟང་རྒྱ་མཚོ་དེ་ཐོག་མ་ནས་ཡོད་རེད། ཡིན་ནའི་བློ་བཟང་ཟེར་དེ་མི་པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་མི་དགེ་ཚུལ་སྡོམ་པ་གནང་བ་ཡིན་ཙང་བླ་མའི་མཚན་གྱི་ཟུར་བློ་བཟང་ཟེར་དེ་མར་གནང་བྱས་ཨ་ནི་མཚན་བློ་བཟང་སྐལ་བཟང་རྒྱ་མཚོ་ཟེར་དེ་མཚན་དེ་དུས་གསོལ་བ་རེད། ཨ་ནི་དེའི་རྗེས་ལ་ཡང་གཙོ་བོ་ད་མི་ཡོངས་འཛིན་དབུས་ལ་ཡང་ཕེབས་པའི་རྗེས་ལ་སྐབས་དེ་དུས་ཀྱི་དགའ་ལྡན་ཁྲི་པ་ཟུར་པ་བློ་བཟང་དར་རྒྱས་མཆོག་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ཡོངས་འཛིན་ལ་ཡང་བསྐོ་བཞག་གནང་ནས་ཨ་ནི། ང་ཚོ་ཡོངས་གྲགས་ཀྱི་ད་སྐུ་མཁར་འདོད་ཚུལ་ལ་སོགས་པའི་གཞུང་ཆེན་བཀའ་པོད་ལྔ་དེ་ཚོ་ལ་ཡང་གསན་བསམ་སློབ་གཉེར་གནང་ཡ་དེ་ཐོག་མར་ལྷ་ས་ལ་ཕེབས་པའི་རྗེས་ལ་ད་དབུ་དེ་དུས་བཙུགས་པ་རེད། ལགས། ད་ལྟ་གོང་ལ་ངོ་སྤྲོད་གནང་དུས་ད་1720ཐམ་པའི་ལོ་ལ་ནི་རྒྱལ་བ་རིན་པོ་ཆེ་ད་སྐུ་འབུམ་ནས་ནི་ལྷ་ས་ཕྱོགས་ལ་ཆིབས་ཞལ་བསྒྱུར་གནང་ཡོད་རེད་ལ། ནི་ལྷ་ས་ད་ཞབས་སོར་འཁོད་གནང་པའི་རྗེས་ལ་ནི་རིམ་པས་ད་ད་ལྟ་གོང་ལ་ངོ་སྤྲོད་གནང་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ནས་ད་དགེ་ཚུལ་གྱི་ནི་སྡོམ་པ་བཞེས་གནང་ཡ་དང་དམིགས་བསལ་མཚན་ལ་ཡིན་ནའི་བློ་བཟང་སྐལ་བཟང་རྒྱ་མཚོ་ཟེར་བྱས་འདུག་སེ་གསོལ་གནང་ཡོད་རེད། ད་ཏག་ཏག་ཡང་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་བྱས་པ་ནས་ད་སོག་པོ་ཇུན་གར་འདི་བོད་ནང་ལོགས་ལ་ཡོད་དུས་ཡང་གཙང་ཁུལ་ནས་ནི་ཇུན་གར་ལ་དམག་དྲངས་པ་དང་ནི་རྒྱལ་བ་རིན་པོ་ཆེ་ཡང་ལྷ་ས་ཕྱོགས་ལ་ཞབས་སོར་འཁོད་གནང་པ་འདིའི་སྐོར་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ནི་ངོ་སྤྲོད་འདུག་སེ་ཅིག་གནང་ཤག་ད་དུས་ཚོད་སྟག་འཚེར་བས་མར་སྐུ་འབུམ་རྒྱལ་རྒྱུད་ལ་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་ཞུ་དགོས་རེད། ཁང་ཆེན་ནས་ཁོང་ཚོས་ཡིན་ན་མར་དམག་གི་གྲ་སྒྲིག་ཁྱོན་ཆེན་པོ་ཅིག་བྱས་ནས་གམ་པ་ལ་ཡལ་འདབས་ལ་ཇུན་གར་དབང་ཚང་འགྲོ་ས་མེད་པ་བཟོས་པ་རེད། མངའ་རིས་དཀར་པོའི་ཁང་ཆེན་ནས་བསོད་ནམས་རྒྱལ་པོས་སྙིང་སྟོབས་ཆེན་པོས་དམག་བཏང་སྟེ་ཇུན་གར་བའི་དཔུང་ལས་ལྷ་བཟང་ཁང་གི་ཞབས་འབྲིང་རྣམས་འཕྲོག་པའི་གནས་ཚུལ་ཕོ་ལྷར་གསན་མ་ཐག་ཐུགས་ལ་སྤྲོ་བ་ལྷག་པར་དུ་འཕེལ་ཏེ་རྟའི་རྨིག་ལྕགས་སྟོང་ཕྲག་བརྒལ་བའི་སྐྱེས་དང་བཅས་ཞབས་གྲས་ལྷ་སའི་མངའ་རིས་སུ་ཆེད་རྫོང་གི་ཕྱག་བྲིས་ཕུལ་དོན། ཁྱོད་ཀྱིས་ཇུན་དམག་ཕམ་པར་མཛད་པའི་གཏམ་ཐོས་པས་ཁོ་བོ་ཡི་རངས་སུ་གྱུར། ང་ཡང་བདུད་ཇུན་གར་བར་དཔོན་དུ་བརྩི་བ་དང་རང་ཉིད་བྲན་དུ་བཀོལ་བའི་གནས་མ་ཡིན་པ་ཤེས་ཏེ། ཡུལ་དེའི་སྐྱེ་བོ་རྣམས་དང་བསམ་པ་མཐུན་པའི་མནའ་གན་བཞག་ཡོད་པའི་ངོ་བཤུས་ཀྱང་ཟུར་དུ་ཕུལ་ཡོད། ད་ནི་ལན་གཅིག་རྙེད་པའི་ལུས་འདི་ལེགས་ཀྱང་རུང་ཉེས་ཀྱང་རུང་རང་ཉིད་ཀྱི་བསམ་ཚུལ་ནི་རྒྱལ་བའི་བསྟན་པ་མེད་པར་བཟོ་མཁན་ཇུན་གར་བ་རྣམས་མཐར་སྐྲོད་བཏང་ནས་རིས་མེད་ཀྱི་བསྟན་པ་ཇེ་རྒྱས་ཇེ་འཕེལ་དུ་བྱ་བའི་བསམ་པ་ལས་གཞན་དུ་མེད་ན་དེ་དོན་ཐུགས་སུ་འཇགས་པར་གསོལ་ཟེར། ད་འདི་ཡི་གེ་འདི་འདྲ་ཞིག་བཏང་བ་རེད། འདི་ཕོ་ལྷ་ནས་ཞེས་པའི་ཞུ་ཡིག་ཕུལ་འདུག་ཕྱག་བྲིས་དེ་ཁང་ཆེན་ནས་ཀྱི་ཕྱག་ཏུ་ཐེབས་པ་དང་མེ་ཤེལ་ལ་ཉི་མ་ཐེབས་པ་ལྟ་བུར་གྱུར་ཏེ་ཤིན་ཏུ་མཉེས་ནས་འཕྲིན་ལན་སྐྱེས་ཀྱིས་བསྩལ་ཞིང་། དུས་དེ་ནས་ཁོང་གཉིས་མཐུན་པའི་གྲོགས་མཆེད་དུ་གྱུར། ས་ཕག་1779གོང་མ་ཁང་ཤིས་རྒྱལ་པོའི་སྲས་14པ་ཅང་ཅུན་ཝང་ཡུན་ཏི་ཟེར་བ་རེད། ད་འདི་ཁང་ཤིས་ཀྱིས་ཏཱ་ལའི་བླ་མ་སྐུ་ཕྲེང་ བདུན་པ་དེ་མི་ལ་ཡར་གདན་འདྲེན་ཞུ་ཡག་གི་ད་འདི་བྱེད་ཀྱི་ཡོད་རེད། ཁང་ཤིས་ཀྱི་དམག་ཅིག་དེ་རྒྱག་གི་ཡོད་རེད། ཇུན་གར་རང་གི་ལྟེ་བའི་ས་ཆ་ལ་ཁང་ཤིས་ཀྱི་དམག་ཅིག་བསྐྱལ་བ་འདི་དམག་དཔོན་ལ་འདི་བསྐོས་བཞག་ཡོད་རེད། ཁང་ཤིས་ཀྱི་སྲས་འདི་བསྐོས་བཞག་ཡོད་རེད། ད་འདི་དེ་ཚུར་ཡོང་ནས་ག་རེ་ཟེར་དགོས་རེད། སྐུ་འབུམ་ལ་ཡོང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཡར་ཆིབས་བསྒྱུར་གནང་ཡག་གི་ཕེབས་ཀྱི་འདུག་ཞུས། ཨ་ནི་རྒྱལ་བ་རིན་པོ་ཆེ་ད་མི་ནག་ཕེབས་པའི་སྒང་ལ། མང་ང་འདི་འདི་རེད། སོག་པོ་ཞེ་དྲག་རེད། སོག་པོའི་དཔོན་པོ་མང་པོ་ཡོད་རེད། རྒྱ་མིའི་དཔོན་པོ་གསུམ་ལས་ཡོད་མ་རེད། རྒྱལ་བའི་ཡང་སྲིད་རིན་པོ་ཆེ་སྐུ་འབུམ་བྱམས་པ་གླིང་གི་ཆོས་སྡེ་ནས་ལྕགས་བྱི་1720ཐམ་པ་ཟླ་བ་4པའི་ཚེས་22ཉིན་རྒྱལ་བའི་ཡང་སྲིད་རིན་པོ་ཆེ་སྟོན་འཁོར་རྣམས་སྐུ་འབུམ་བྱམས་པ་གླིང་གི་ཆོས་སྡེ་ནས་ལྷ་ལྡན་རྒྱལ་ཁབ་ཆེན་པོ་ཞལ་བསྒྱུར་བའི་ཚེ་རྒྱ་ཡག་ཐང་དུ་གོང་མའི་སྲས་བཞི་པ་ཅང་ཅུན་ཡང་མཇལ་འཛོམས་ཀྱིས་ཕེབས་སྐྱེལ་དུ་ཕེབས་སར། ལོ། ད་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ནི་ལུགས་གཉིས་ཀྱི་ད་ཆབ་སྲིད་ཀྱི་ཐུགས་འགན་བཞེས་གནང་ཡོད་མ་རེད། ཡིན་ནའི་ལས་སྐབས་དེ་དུས་ད་སོག་པོ་ཇུན་གར་དེ་བོད་ནས་མཐར་སྐྲོད་ཅིག་གི་བཏང་པ་ཡིན་དུས། སྐབས་དེ་དུས་ཀྱི་1721ཆགས་ཀྱི་ཡོད་ས་རེད། ནི་བཀའ་བློན་ཁག་ཅིག་བསྐོ་བཞག་གནང་ཡོད་རེད་པ། འོ་ད་ག་རེད། སྐབས་དེ་དུས་ད་1721ལོ་ལ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་དགུང་ལོ་14དེ་འདྲ་ཅིག་ཕེབས་ཀྱི་ཡོད་རེད། སྐབས་དེ་དུས་ད་ང་ཚོ་བོད་ཀྱི་ཆབ་སྲིད་འཛིན་སྐྱོང་བྱེད་མཁན་གྱི་སྐབས་ད་དུ་མི་སྣ་དེ་ཚོ་ལ་ཡ་ད་ལྟ་དད་སྦྱིན་བར་དུ་ད་ང་ཚོ་ཁང་ཆེན་པ་བསོད་ནམས་རྒྱལ་པོ་ཟེར་དེ་བཀའ་བློན་གྱི་གཙོ་བོ་ལ་ཡ་བསྐོས་གནང་། ད་དེའི་བཀའ་བློན་གྱི་ད་ལས་རོགས་ལ་ཡ་ཨ་ནི་ང་ཕོད་རྡོ་རྗེ་རྒྱལ་པོ་དང་ལུང་པ་བཀྲ་ཤིས་རྒྱལ་པོ་དང་སྦྱ་ར་བ་རྡོ་རྗེ་རྒྱལ་པོ་ཟེར་ཁོང་ཚོ་གསུམ་དེ་ལ་ཡ་ང་ཚོ་ཡོངས་གྲགས་ཀྱི་ཚིག་ཚུར་བསྡུས་གནང་པའི་སྐབས་ལ་ང་ལུམ་སྦྱར་གསུམ་ཟེར་ཟེར་གྱི་ཡོད་རེད། ང་དེ་ང་ཕོད་རྡོ་རྗེ་རྒྱལ་པོ། ལུམ་དེ་ལུང་པ་བཀྲ་ཤིས་རྒྱལ་པོ། སྦྱར་དེ་སྦྱ་ར་བ་བློ་གྲོས་རྒྱལ་པོ་བྱས་བྱས་ང་ལུམ་སྦྱར་གསུམ་དེའི་སྒང་ལ་ཨ་ནི་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་ཁོ་རང་ཚོ་བཀའ་བློན་ལས་རོགས་ལ་བསྐོས་བྱས་ད་བོད་ཀྱི་ཆབ་སྲིད་དེ་ཁོ་རང་ཚོས་གཙོ་འཛིན་རྒྱུ་འདྲ་པོ་ཅིག་གནང་བ་རེད། ལོ། ཏག་ཏག་སྐབས་དེ་དུས་ཆ་བཞག་པ་ཡིན་ན་ད་བཀའ་བློན་དེ་གའི་བསྐོ་བཞག་གནང་ཡོད་རེད་ལ། དེ་ནས་ཨ་ནི་ད་ཇུན་གར་དམག་དེ་ནི་བོད་ནང་ལོགས་ལ་གཏོར་བཤིག་ཆེན་པོ་ཅིག་དང་ད་དེ་འདྲའི་གནས་སྟངས་མང་པོ་ཅིག་གི་ཐོག་ནས་གཙང་ཁུལ་ནས་ཡིན་ནའི་ལས་ཇུན་གར་དམག་དྲང་ཡག་ད་དེ་འདྲའི་གི་གནས་ཚུལ་བྱུང་ཡོད་རེད་ལ། ཨ་ནི་མཐར་ད་ཇུན་གར་དེ་ཨ་ནི་མཐར་སྐྲོད་བཏང་པའི་སྐོར་ལ་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག་ཡིན་ན་མ་ད་བའི་ཕོན་ཆེན་པོ་ཅིག་དམག་ཅིག་ཁྲིད་ནས་མར་ཡོང་གི་ཡོད་རེད། ད་འདི་ནས་རྒྱལ་བ་རིན་པོ་ཆེ་སོག་པོའི་དམག་དང་རྒྱ་མིའི་དམག་དང་བྱས་ནས་སྐུ་འབུམ་ནས་གདན་ཐོན་གྱི་ཡོད་པ་དེ་ཐོན་གྱི་ཡོད་ཙང་ད་འདི་གཉིས་ཀྱི་དམག་གི་འཇིགས་སྐུལ་དེ་མ་བཟོད་པ་ཇུན་གར་འདི་བྱས་ཡོད་མ་རེད། ག་སོག་རེད། དམག་ཅིག་བརྒྱབ་ཡོད་མ་རེད། ཚོ་ཁག་གཉིས་བྱས་ལྷ་སར་སྡོད་མཁན་ཇུན་གར་དེ་ག་དེ་ཚོ་ཁག་གཅིག་གིས་དང་པོ་ཁོ་ཚོའི་ཡོང་ས་དེ་རེད། ནགས་ཚང་བརྒྱུད་ནས་ཡོང་བ་རེད། བྱང་ཐང་ནས་ཚུར་ཡོང་བ་རེད། བྱས་ཙང་འདི་བརྒྱུད་ནས་དམག་སྒར་ཕྱེད་ཀ་དེ་འདི་བརྒྱུད་ནས་ཕྱིན་ནས་ད་འདི་འགྲོ་བའི་སྐབས་ལ་རྩེ་འཕགས་པ་ལོ་ཀེ་ཤྭ་རས་གདན་འདྲེན་ཞུས་པ་རེད་ཁོ་ཚོས། ཨ་ནི་འདིའི་སྒང་ལ་རིན་ཆེན་རྒྱན་ཆ་ཁ་སང་རིན་ཆེན་རྒྱན་ཆའི་བཀའ་མོལ་བྱུང་བ་དེ་གས་དེ་ཚང་མ་འཁྱེར་བྱས་ཁོ་ཚོས་ཇུན་གར་དམག་མི་འཁྱེར་བྱས་ཡར་ནགས་ཚང་བརྒྱུད་ཕྱིན་པ་རེད། ཁག་ཅིག་དང་ལ་བརྒྱུད་བྱས་ནས་རྒྱལ་བ་རིན་པོ་ཆེ་ཕེབས་སའི་ལམ་ཁ་གི་གཞུང་ལམ་དེ་རེད། དེ་གཞུང་ལམ་བརྒྱུད་བྱས་ནས་ད་དམག་སྒར་གཉིས་བྱས་ནས་བུད་འགྲོ་བ་རེད། ད་ཡི་གེ་འགྲོ་མཁན་དེ་ཚོ་རྗེས་འདེད་ཨ་ནི་དད་སྦྱིན་དཔའ་ཐུལ་གྱི་དམག་མི་བཏང་རེད། སྟོད་དཀར་པོའི་དད་སྦྱིན་དཔའ་ཐུལ་གྱི་དམག་མི་བཏང་ནས་ཨ་ནི་ནགས་ཚང་གི་མཐའ་ནས་ཉི་མ་གཉིས་ཙམ་ཅིག་ནགས་ཚང་གི་མཐའ་བྲོས་འགྲོ་ཟེར་ནས་ཨ་ནི་ཁོང་ཚོ་རྗེས་ཟིན་ནས་ཨ་ནི་འཐབ་འཛིང་བཏང་ནས་ཇུན་གར་ཚན་འདེབས་བཏང་ནས་རིན་ཆེན་རྒྱན་ཆས་གཙོས་པའི་ད་རྩེ་འཕགས་པ་རིན་པོ་ཆེ་རེད། རིན་ཆེན་རྒྱན་ཆས་གཙོས་པའི་བོད་ཀྱི་གཅེས་ནོར་ཚང་མ་ཚུར་འཕྲོག་ཐུབ་པ་རེད། ཇུན་གར་མང་པོ་ཅིག་ཟིན། ཁ་ཤས་ཀྱིས་ད་ཁོ་རང་ཚོའི་པའི་མགོ་སྒུར་དུས་ནས་ང་བཀྲ་ཤིས་ལྷུན་པོ་གཏོང་རོགས་བྱེད། གྲྭ་པ་ཕྱེད་ཀ་གཏོང་རོགས་བྱེད་ཞུས་ནས་ཁ་ཤས་ཀྱིས་བཀྲ་ཤིས་ལྷུན་པོ་ཡར་གྲྭ་པ་ཕྱེད་ཀ་བཏང་རེད། གཞན་མང་པོ་ཅིག་འཇུས་གཙང་རྫོང་ཅིག་དང་ལས་བཅུག་ཅིག་དང་བྱས་པ་རེད། ད་ཁོ་ཚོ་བྲོས་འགྲོ་ཙང་ད་འདི་ནས་མར་ཡོང་མཁན་འདི་དང་ལ་བརྒྱུད་ནས་ཡོང་མཁན་འདི་གས་འདི་རྒྱལ་བ་རིན་པོ་ཆེ་ཕ་ནས་ཆིབས་བསྒྱུར་གནང་གི་ཡོད་ཙང་ཁོ་ཚོ་མིག་གིས་མཐོང་རེ་བྱུང་བ་རེད། ཕར་ཚུར་གཟིགས་ནས་ད་ག་འདྲས་བྱས་ཡོད་ནོ་དགོངས་ནས་ཁོ་ཚོས་ཚུར་དགྲ་མ་བྱེད་བྱས་ཕར་ལས་དགྲ་མ་བྱེད་བྱས་འདུག་ཟེར་ནས་རྗེས་མ་ཁོ་ཚོ་ཇུན་གར་ངོས་ལ་བྲོས་ཕྱིན་པ་རེད། རྒྱ་མིས་བྲིས་ཡག་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ང་ཚོས་གདན་འདྲེན་མ་ཞུས་གོང་ལ་ཨ་ནི་བོད་ལ་དམག་བཏང་། ཨ་ནི་ཟླ་བ་9པའི་ཚེས་1གི་བར་ནང་ལ་ཨ་ནི་བོད་དབུས་གཙང་ལ་ཡོད་པའི་ཇུན་གར་རྦད་དེ་བསད། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་མི་ནས་གདན་འདྲེན་ཞུས་རྗེས་ཨ་ནི་གསེར་ཁྲི་ལ་མངའ་གསོལ་བྱས་པ་ཡིན་ཟེར། ད་ཁྱོན་ནས་མེ་མདའ་ཅིག་བརྒྱབ་པའི་ལོ་རྒྱུས་ཡོད་མ་རེད། ད་རྒྱ་མིས་ཧམ་པ་རུ་བཤད་འདི་འདྲ་ཟེར་གྱི་ཡོད་རེད། ལོ། བྱས་ཙང་སྐབས་དེ་དུས་ནི་རྒྱལ་བ་རིན་པོ་ཆེ་ནས་བོད་ལ་ད་ལྷ་ས་ཡར་ནི་ཞབས་སོར་འཁོད་གནང་པའི་རྗེས་ལ་ཡིན་པ་ཡིན་ན་སྤྱི་ཚོགས་ནང་ལོགས་གནས་སྟངས་དང་དེ་འདྲའི་མང་པོ་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་14ཕེབས་གནང་པའི་སྐབས་ལ་ཨ་ནི་བཀའ་བློན་ཁག་བཞི་ཅིག་གི་འདུག་སེ་བསྐོ་བཞག་ཅིག་གི་བྱུང་གནང་ཡོད་རེད་ལ། དེ་ནས་བྱས་རྗེས་ཡང་རིམ་པས་ད་རྒྱལ་བ་རིན་པོ་ཆེ་ཡང་དགུང་ལོ་15ཕེབས་གནང་པའི་སྐབས་ལ་རེད། དགུང་ལོ་16ལ་ཕེབས་གནང་པའི་སྐབས་ལ་དམིགས་བསལ་ཡང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་གྱི་ནི་དགེ་འདུན་པ་རྣམས་ཕེབས་ཡག་གི་སྲོལ་དེ་གའི་ནི་གསར་འཛུགས་གནང་ཡག་ད་དེ་འདྲས་ཀྱི་ཡང་མཛད་པ་ཅིག་གི་བསྐྱངས་གནང་ཡོད་རེད་པ། རེད། ད་དགུང་ལོ་15ལ་ཕེབས་པ་1722ལོ་ལ། མི་ལོ་གསར་འཆར་ཅན་དམིགས་བསལ་གྱི་མང་ཚོགས་ཚོ་ལ་ཡང་མཇལ་ཁ་གནང་ཡ་དེ་སྔོན་མ་ནས་ལམ་སྲོལ་ཡོད་པ་ཡིན་ཙང་དེ་མཇལ་ཁ་གནང་ཡ་རེད། དེ་ནང་བཞིན་གྱི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ལོ་གསར་གྱི་རྗེས་ད་ག་ཚོགས་ཀྱི་ཡོད་པ་ཡིན་ཙང་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་སྐབས་དེ་དུས་ད་མི་དགེ་འདུན་ཁྲི་ཕྲག་མང་པོ་ཡོད་པ་ཡིན་ཙང་དགེ་འདུན་ཁྲི་ཕྲག་ཚོ་ལ་ཡང་སྐྱེས་རབས་གསུང་ཆོས་དེ་ད་མི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་བྱེད་སྒོ་གལ་གནད་ཆེ་གཅིག་རེད། དེ་ཡིན་དུས་ལས་སྐབས་དེ་དུས་མི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་སུ་སྨོན་ལམ་ཆེན་མོའི་ཚོགས་མགོན་ལ་ཆིབས་བསྒྱུར་གནང་བ་ཡིན་ནའི་ཚེས་པ་15་ཉིན་མོ་ལ་སོགས་པ་དེ་ཚོ་ལ་སྐྱེས་རབས་གསུང་ཆོས་དེ་གནང་གི་ཡོད་པ་ཡིན་ཙང་རྒྱལ་མཆོག་སྐལ་བཟང་རྒྱ་མཚོ་དགུང་ལོ་15་ལ་ཕེབས་པའི་སྐབས་ལ་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་ལྟ་སྐྱེས་རབས་གསུང་ཆོས་དེ་ཐོག་མར་གསུང་ཆོས་གནང་ཆགས་ཀྱི་ཡོད་རེད། དེ་བས་ཇི་ལྟར་དབུས་ལ་ཡང་ཕེབས་པའི་རྗེས་ལ་ཡང་གསུང་ཆོས་ཀྱི་ཐོག་མ་དེ་ཆགས་ཀྱི་ཡོད་རེད། དེ་ནས་ད་དགུང་ལོ་16་ལ་ཕེབས་པའི་སྐབས་ལ་1723་ལོ་ལ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཡང་ཨ་ནི་དགའ་ལྡན་གྱི་དགེ་འདུན་པ་དེ་ཚོ་ཕེབས་ཡས་ཀྱི་སྲོལ་ཅིག་གསར་དུ་བཙུགས་གནང་བ་རེད། གང་ཡིན་ཟེར་ན། ཐོག་མར་ད་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་འདི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་1409་ལོ་ལ་ཐོག་མར་གསར་འཛུགས་གནང་བ་རེད། དེ་ནས་བྱས་པ་ཅིག་གིས་ད་མི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་ལ་ཡང་ཕེབས་མཁན་གྱི་དགེ་འདུན་པ་གཙོ་བོ་དེ་འབྲས་སྤུངས་དང་སེ་ར་དང་དེ་འབྲས་སྤུངས་དང་སེ་ར་དེ་ཚོ་གསར་བཞེངས་མ་གནང་བའི་སྔོན་ལ་ཡང་ང་ཚོ་ལྷ་སའི་ཕྱོགས་ལ་དབུས་ཀྱི་གདན་ས་ཆེན་པོ་དྲུག་ཟེར་ཡ་གི་གསང་བདེ་གུང་གསུམ་ཟེར་ལ་སོགས་པ་ཁོ་རང་ཚོ་དགེ་འདུན་པ་ཚོ་ཆིབས་བསྒྱུར་གནང་གི་ཡོད་རེད། ཡིན་པ་ཡིན་ནའི་ད་འདི་ནས་མ། དགའ་ལྡན་འདི་བསྡད་དེ་ས་ཐག་རིང་པོ་ཡིན་པ་ཡིན་ཙང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཡང་ཆིབས་བསྒྱུར་གནང་གི་ཡོད་མ་རེད། ད་ནི་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ལ་དམིགས་བསལ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་བཅའ་ཡིག་དེ་རྒྱལ་མཆོག་ལྔ་པ་ཆེན་པོའི་བཅའ་ཡིག་གཞི་བཞག་རུ་ཅིག་རེད། ཨ་ནི་དེའི་རྗེས་ལ་ཡང་པཎ་ཆེན་བློ་བཟང་ཡེ་ཤེས་ཀྱི་སྐབས་ལ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་ཡང་ཨ་ནི་རྟགས་གསལ་བཏང་ནས་ད་ལྟ་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་ཡ་དེ། ཨ་ནི་ཐོག་མར་སྲོལ་བཏོད་པ་ཡིན་ཙང་ང་ཚོ་ལྷ་རམས་པ་ཟེར་ཡ་དེ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་ཡང་ཨ་ནི་རབ་འབྱམས་པའི་མཚན་རྟགས་བཞེས་ཀྱི་ཡོད་པ་ཡིན་ཙང་ལྷ་རམས་པ་ཟེར་གྱི་མཚན་དེ་དེ་ནས་ཐོགས་པ་རེད། དེ་ནས་རྒྱལ་མཆོག་ལྔ་པ་ཆེན་པོ་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ཡང་རྒྱལ་མཆོག་ལྔ་པ་ཆེན་པོའི་དགོངས་རྫོགས་ཀྱི་ཆེད་དུ་ཚོགས་མཆོད་སེར་སྦྲེང་དང་ཚོགས་མཆོད་ཆེན་མོ་ཟེར་དེ་ཚུགས་པ་ཡིན་ཙང་ཚོགས་མཆོད་ཆེན་མོ་དེ་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་འདྲ་པོ་ཡིན་པ་ཡིན་ཙང་དེའི་སྐབས་ལ་དགེ་བཤེས་ཀྱི་མཚན་རྟགས་བཞེས་མཁན་དེ་ཚོ་ལ་ཡང་ཨ་ནི་དགེ་བཤེས་ཚོགས་རམས་པ་ཟེར་ཡ་ལ་སོགས་པ་འོ་ད་དེ་འདྲས་བྱུང་བ་རེད། ཡིན་པས་ན་སྐབས་དེ་དུས་ཀྱི་ད་དགེ་འདུན་པ་ཚོ་ད་ཅི་གོང་ལ་ཞུས་པ་ནང་བཞིན་འབྲས་སྤུངས་དང་སེ་རའི་དགེ་འདུན་པ་དང་ཨ་ནི་དེའི་གཡས་གཡོན་ལ་ཡོད་པའི་སྔས་མ་སེ་འབྲས་དགེ་གསུམ་ཕྱག་མ་བཏབ་པའི་གོང་གི་གདན་ས་ཆེན་པོ་དྲུག་དེ་ཚོ་གཙོ་བོ་རེད་མ་གཏོགས་ཡང་དགའ་ལྡན་པ་འདིའི་ཚོགས་ལ་ཡང་ཆིབས་བསྒྱུར་གནང་སྲོལ་ཡོད་མ་རེད། ཡིན་པས་ན་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་སྐབས་ལ་ཨ་ནི་དགུང་ལོ་16་ལ་ཕེབས་པ་1723་ལོ་ལ་འབྲས་སྤུངས་ག་ས་དགའ་ལྡན་གྱི་སྐུ་ཞབས་དེ་ཚོས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཡང་ཕེབས་དགོས་ཡ་ལ་སོགས་པ་དེ་འདྲའི་ཡིག་ཆ་ཁོ་རའི་ཐོག་ནས་གཏན་འབེབས་གནང་བྱས་གསར་འཛུགས་གནང་བ་རེད། དེ་ད་དམིགས་བསལ་གྱི་མཛད་པ་ཅིག་ཆགས་ཀྱི་ཡོད་རེད། དེ་ནས་བྱས་པ་ཅིག་ད་མི་གདན་ས་སེ་འབྲས་དགེ་གསུམ་མཉམ་རུབ་ཀྱི་ཐོག་ནས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་འདི་ཚུགས་གནང་ཡ་དེ་ནས་བྱུང་བ་རེད། དེ་ནང་བཞིན་གྱི་རྒྱལ་མཆོག་སྐལ་བཟང་རྒྱ་མཚོས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་བཅའ་ཡིག་བཅས་གསར་དུ་ལྗགས་རྩོམ་གནང་བྱས་གསོལ་སྩལ་གནང་ཡོད་རེད་ལགས། ལགས་སོ་ལགས་སོ། བྱས་ཙང་ད་དངོས་གནས་བྱས་ན་སྐབས་དེ་དུས་རྒྱལ་མཆོག་སྐུ་ཕྲེང་བདུན་པ་འདི་དགུང་ལོ་ནི་ཞེ་པོ་ཅིག་ཆེན་པོ་ཕེབས་ཡོད་མ་རེད། ད་དགུང་ལོ་15་16་གི་མཛད་པ་ཅིག་རེད་དེ། ཡིན་ནའི་ལས་མཛད་པ་དེ་གའི་དམིགས་བསལ་ཞེ་དྲག་ཅིག་གི་ཆགས་ཀྱི་ལ། ད་ལྟ་གོང་ལ་ཡང་ངོ་སྤྲོད་གནང་སོང་། ད་སྐབས་དེ་དུས་བཀའ་བློན་ལྔ་འདུག་སེ་བསྐོ་བཞག་གནང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ནི་གསེར་ཁྲི་ལ་ཕེབས་པའི་རྗེས་ལ་བཀའ་བློན་ལྔས་བོད་གཞུང་དགའ་ལྡན་ཕོ་བྲང་འདི་ད་གཞུང་འདི་སྐྱོང་བྱས་བྱས་ཡོད་རེད། ད་འདི་ཕལ་ཆེར་1727་གྱི་ཡས་མས་ཅིག་གི་ཆགས་ཀྱི་ཡོད་ས་རེད། ཡིན་ནའི་སྐབས་དེ་དུས་ཡང་བཀའ་བློན་ནང་ཁུལ་ལ་ནི་མ་མཐུན་པ་བྱུང་པའི་དབང་གིས་ད་ཕྱག་ལས་མང་པོ་ཅིག་ལ་བར་ཆད་ཕྱིན་ཡོད་རེད་ལ། འདིའི་སྐབས་ཀྱི་གནས་ཚུལ་ཐོག་ལ་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག། རྗེས་མ་ད་རྒྱལ་བ་རིན་པོ་ཆེ་རྗེ་བཙུན་པོ་ཏཱ་ལ་གདན་འདྲེན་ཞུས། ཁྲི་འབུལ་ལ་སོགས་པ་དེ་ཚོ་གང་ག་གནང་། ད་དེའི་རྗེས་སུ་ད་ག་ནམ་རྒྱུན་ད་གཞུང་འདི་ཁྲ་མ་ཚུགས་པ་བྱས་བསྡད་ཡོད་རེད། ཧོབ་ད་ག་ལ་རྒྱལ་བ་རིན་པོ་ཆེ་འདུག་སེ་ཕེབས་པ་སོང་ཙང་དེའི་ལས་ཀ་བྱེད་མཁན་དེ་ཚོ་གང་ག་ཚ་ཐོར་ནས་བསྡད་ཡོད་རེད། དེ་འདྲ་སོང་ཙང་དེའི་སྐབས་དེ་བོད་ཀྱི་དཔོན་པོ་གསུམ། སོག་པོའི་དཔོན་པོ་གཉིས། རྒྱ་མིའི་དཔོན་པོ་གཅིག་བཅས་དྲུག་སྒྲིལ་གྱིས་ཟླ་བ་ཁ་ཤས་ཀྱི་ཕྱག་ལས་གནང་དགོས་བྱུང་བ་རེད། ཟླ་བ་ཁ་ཤས་ཀྱི་ཕྱག་ལས་གནང་དགོས་བྱུང་བ་རེད། འདིའི་སྐབས་སུ་དེ་ཇུན་གར་ལས་ཀ་བྱེད་མཁན་མི་དེ་ཚོ་དགོངས་པ་བཏང་ཡ། ཁ་ཤས་བཙོན་ལ་བཏང་ཡ། འདི་ནས་ཨ་ནི་གཙོ་བོ་དེ་དད་སྦྱིན་དཔའ་རྟུལ་གཙོ་བོ་བྱས། ང་ལུམ་སྦྱར་གསུམ། ང་ཕོད་བྱས། ལུམ་པ་བྱས། སྦྱ་ར་བ་བྱས། དེའི་སྒང་ལ་ཕོ་ལྷ་བ་བྱས། མི་ལྔས་ཨ་ནི་གཞུང་བསྐྱངས། བོད་གཞུང་འདི་བསྐྱངས་ཡ་དེ་ཁོ་ཚོ་མི་ལྔས་བསྐྱངས་རེད། རྒྱལ་བ་རིན་པོ་ཆེ་འདི་ཚང་ལུགས་གཉིས་ཀྱི་ཐུགས་འགན་སྐྱེས་ཡོད་མ་རེད། སྐབས་དེར་སྡུག་ཅག་ཞེ་པོ་ཅིག་བྱས་ཡོད་རེད། དབུས་གཙང་གཉིས་ཀྱི་འཐེན་འཁྱེར་ཅིག་བསྡད་པ་རེད། ཡང་ལས་ཀ་གང་ག་འཕྲོ་བརླག་དེའི་ཁ་ཐུག་དེ་བཏང་ཡོད་རེད། དད་སྦྱིན་དཔའ་རྟུལ་དེ་གཙང་པ་རེད། ཕོ་ལྷ་བསོད་ནམས་སྟོབས་རྒྱལ་དེ་གཙང་པ་རེད། ད་ཁོ་གཉིས་གཉིས་གཙང་ཞེན་བྱས། ང་ཕོད་བྱས། ལུམ་པ་བ་བྱས། སྦྱོར་བ་བྱས། ཁོ་ཚོ་གསུམ་པོ་དེ་ག་དེ་དབུས་པ་རེད། ཁོ་ཚོ་གསུམ་པོ་དེ་དབུས་པའི་ཕྱོགས་བྱས་ནས་ད་དབུས་གཙང་གཉིས་ཀྱི་རྟག་པར་རེ་ཞིག་ཕྱོགས་ཞེན་བྱས་ནས། ཨ་ནི་ལས་ཀ་ཡག་པོ་གཙང་བྱེད་ཀྱི་ཡོད་མ་རེད། གཞུང་གི་ནང་ལ་ཐབས་སྡུག་རུ་ཞེ་དྲག་བྱུང་ནས། ཨ་ནི་འདི་བྱུང་བའི་སྐབས་ལ་ཨ་ནི་ལས་ཀ་ཏག་ཏག་རབ་ཅིག་ལམ་ལ་མ་ཕྱིན་ཙང་། ཨ་ནི་རྒྱལ་བ་རིན་པོ་ཆེ་ནི་ད་ལུགས་གཉིས་ཐུགས་འགན་སྐྱེལ་རྒྱུ་སོང་ཙང་འདི་ཡོད་མ་རེད། ད་རྒྱལ་ཡབ་འདི་ཡོད་རེད། རྒྱལ་བའི་ཡབ་རྗེ་དེ། རྒྱལ་བའི་ཡབ་རྗེ་དེ་དཀྱིལ་ལ་བཞུགས་མ་ཐུབ་ཅིག་ཏོག་ཙམ་དབུས་པའི་ངོས་ལ་ཕྱོགས་སུ་རུ་གནང་མེད་འགྲོ། ད་འདི་ཕོ་ལྷས་ རྗེས་མ་ཁག་བཏགས་པ་རེད། རྒྱལ་བ་རིན་པོ་ཆེས་རྒྱལ་སྐུ་འདི་གནང་སོང་ཟེར་ནས་ཁོང་ཚོ་ངོ་ལ་ཆོག་གནང་སོང་ཟེར། རྗེས་མ་ད་ཕོ་ལྷ་བ་དབང་ཆེན་པོ་བྱུང་བའི་སྒང་ལ་ཡབ་རྗེ་ཇི་ལྟར་ལས་སྐུ་མཉེལ་གསོལ་བ་རེད། དཔོན་པོ་རུ་འདི་འདྲའི་དཔེ་བསྐོ་བཞག་བྱས། མཐོ་པོ་རུ་འདི་སླེབས་པའི་སྒང་ལ་བཀྲ་ཤིས་བདེ་ལེགས་ཞུ་མཁན་ཡོང་གི་ཡོད་རེད། གོང་མས་བཀྲ་ཤིས་བདེ་ལེགས་ཞུ་བ་ཡོང་གི་ཡོད་རེད་མ་གཏོགས་ཅིག་གོ་ས་སྤྲད་ཀྱི་སྐད་མ་རེད། དེ་འདྲས་ཀྱི་ད་མིན་ན་ཡང་རྒྱ་ནག་ནས་དེ་བཞིན་བར་དུ་ད་བཀའ་བློན་གྱི་གཙོ་བོ་བསྐོས་ཙང་འདི་ལ་བཀྲ་ཤིས་བདེ་ལེགས་ཞུ་མཁན་ཡོང་གི་ཡོད་རེད་ཟེར་སྐད་ཆ་འདི་འདྲས་ཅིག་སྐད་ཆ་དེ་གོ་ནས་ད་འདིའི་བཀྲ་ཤིས་བདེ་ལེགས་ཞུ་མཁན་མིན་ན་ད་འདིའི་གོང་ལ་བསད་མ་བཞག་ན་པས་ཁོང་ཚོའི་ལས་ཀ་དེ་འགྲུབ་ཀྱི་མ་རེད་བསམ་ནས། ཨ་ནི་གློ་བུར་ལ་ཁོང་ཚོའི་ལས་ཀ་པས་གློ་བུར་ལས་ཆོག་བྱེད་དགོས་བྱུང་བ་རེད། ད་འདི་ནས། ཕོ་ལྷ་ཐེ་ཇི་གུང་ལུམ་པ་ནས། ད་ཁོང་ཚོ་འདི་རེད། སྐད་ཆ་བཤད་ཚུལ་གུང་ལུམ་པ་ནས་ཀྱི་དེ་བཞིན་བར་དུ་དང་ཕོ་ལྷ་ཐེ་ཇི་སྲོལ་རྒྱུན་ངན་འགྲོས་སྔར་ནས་ཡོད་པ། རྒྱའི་མི་སྣ་མ་འབྱོར་གོང་མེད་པ་མ་བཟོས་ན་ཕྱི་ནས་རེ་བ་མེད་པར་འགྱུར་རོ་སྙམ་སྟེ། འཕྲལ་དུ་དེ་བཞིན་བར་དུ་དང་ཕོ་ལྷ་ཉེ་དུ་དང་བཅས་པ་མེད་པ་བཟོས་བློ་གྲོས་མཐུན་ཏེ་ས་མེ་ལུག་1727ཟླ་བ་6པའི་ཚེས་པ་18ཀྱི་ཉིན་ང་རེད། ལོང་ད་སྐབས་དེ་དུས་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ད་གཙང་དང་དབུས་ཀྱི་ནི་མ་མཐུན་པའི་ད་གནས་ཚུལ་འདི་མང་པོ་ཅིག་གི་མུ་མཐུད་གནས་མུས་ཅིག་གི་ཡིན་ས་རེད། ད་ཡིན་ནའི་ལས་རྒྱལ་བ་རིན་པོ་ཆེ་ནས་ཡང་མུ་མཐུད་ནི་བོད་ཀྱི་རྒྱལ་ས་ལྷ་ས་གསན་བསམ་སློབ་གཉེར་གནང་ཡ་དང་ནི་བསྙེན་རྫོགས་ཀྱི་སྡོམ་པ་བཞེས་གནང་ཡ་ད་དེ་གས་ཀྱི་ད་ཅིག་གི་མུ་མཐུད་ཡང་གནང་བཞིན་པ་ཅིག་རེད་བ། ཨོ་ད་ག་རེད་ལགས་རེད། ད་ནི་གོང་ལ་ཞལ་པ་དབང་ཆེན་བསྟན་འཛིན་ལགས་བཀའ་སྩལ་པ་ནང་བཞིན་རེད། དེ་སྐབས་དེ་དུས་ད་ང་ཚོ་དབུས་གཙང་གཉིས་ཀྱི་སྡེ་གཟར་བྱས་རྗེས་དབུས་གཙང་གཉིས་ཀྱི་བར་ལ་ཡང་ནང་ཁུལ་གྱི་མ་མཐུན་པའི་ཤུགས་ཆེན་པོ་ཞིག་བྱུང་ནས་དཀའ་ངལ་མང་པོ་ཞིག་བྱུང་ཡོད་རེད། ད་ཡིན་པ་ཡིན་ན་རྒྱལ་མཆོག་སྐལ་བཟང་རྒྱ་མཚོ་སྐབས་དེ་དུས་དགུང་ལོ་17ལ་མ་གཏོགས་ཕེབས་ཀྱི་ཡོད་མ་རེད། ཆབ་སྲིད་ཀྱི་ཐུགས་འགན་བཞེས་གནང་ཡོད་མ་རེད། དེ་ཡིན་དུས་དགུང་ལོ་17ལ་ཕེབས་པའི་སྐབས་ལ་1724ལོ་ལ་ཨ་ནི་སྐབས་དེ་དུས་ཀྱི་དགའ་ལྡན་ཁྲི་རིན་པོ་ཆེ་དཔལ་ལྡན་གྲགས་པ་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ཡོངས་འཛིན་ལ་བསྐོས་པ་གནང་། དེ་ནས་བྱས་པ་ཅིག་གིས་ད་དབུ་མའི་གཞུང་ཐོག་ཚོ་ལ་ཐོག་མར་གསན་བསམ་སློབ་གཉེར་གནང་ཡག་གི་དབུ་ཚུགས་པ་རེད། དེ་ནང་བཞིན་ད་མི་དེ་དང་འབྲེལ་བྱས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་སྔ་མ་ཚོའི་མི་ད་གཟུར་གནས་ལ་སོགས་པ་དེ་ཚོ་ལ་ཡང་དམིགས་བསལ་ཐུན་མོང་མ་ཡིན་པའི་དགོངས་པ་མང་པོ་གསར་བཞེངས་གནང་ཡོད་པ་ཡིན་ཙང་། དེ་དང་བསྟུན་བྱས་ཨ་ནི་དགའ་ལྡན་དང་བསམ་ཡས་ལ་སོགས་པ་དེ་ཚོ་ལ་ཡང་གཟུར་གནས་ལ་སོགས་པ་དེ་ཚོ་ཆིབས་བསྒྱུར་གནང་ཡོད་རེད། དེ་ནས་དགུང་ལོ་18ལ་ཕེབས་པའི་སྐབས་ལ་1725ལོ་ལ་ཡང་ང་ཚོ་འདུལ་བའི་གཞུང་ལ་ཡང་ཐོག་མར་གསན་བསམ་སློབ་གཉེར་གནང་ཡག་གི་དབུ་དེ་བཙུགས་པ་རེད། དེ་ནང་བཞིན་གྱི་ད་ལྷོ་ཁའི་ཕྱོགས་ཀྱི་དགོན་པ་དེ་ཚོ་ལ་ཡང་ཆིབས་བསྒྱུར་གནང་ནས་ཅིག་རབ་གནས་གནང་ཡག་རེད། མང་ཚོགས་ཚོ་ལ་ཡང་གསུང་ཆོས་གནང་ཡག་རེད། དེ་ནང་བཞིན་མང་ཚོགས་ལ་མཇལ་ཁ་བཏང་གནང་ཡ་དང་དེ་སྐུ་གསུང་ཐུགས་རྟེན་ཉམས་གསོ་གནང་ཡ་ལ་སོགས་པ་དེ་འདྲས་ཀྱི་མཛད་པ་འཕྲིན་ལས་ཧ་ཅང་གི་མང་པོ་ཞིག་བསྐྱངས་གནང་ཡོད་རེད། དེ་ནང་བཞིན་གྱི་ད་དགུང་ལོ་19ལ་ཕེབས་པའི་སྐབས་ལ་1726ལོ་ལ་ད་ལྟ་སྐབས་དེ་དུས་ཡང་སྐུ་འབུམ་ལ་སྔོན་མ་དགུང་ལོ་ཆུང་ཆུང་སྐབས་ལ་བཞུགས་པ་ཡིན་ཙང་སྐུ་འབུམ་བྱམས་པ་གླིང་གི་དམིགས་བསལ་བཅའ་ཡིག་ཅིག་ལྗགས་རྩོམ་གནང་བྱས་མར་སྐུ་འབུམ་ལ་ཡང་གསོལ་རས་གནང་ཡོད་རེད། དེ་ནང་བཞིན་དགུང་ལོ་20ལ་ཕེབས་པའི་སྐབས་ལ་1727ལོའི་ཟླ་བ་4པའི་ཚེས་པ་15འི་ཉིན་མོ་དེ་ནི་མི་ས་ག་ཟླ་བའི་ཚེས་པ་བྱས་ཚེས་བཟང་དུས་བཟང་འཁེལ་གྱི་ཡོད་པ་ཡིན་ཙང་ང་ཚོ་ལྷ་ལྡན་གཙུག་ལག་ཁང་གི་ད་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེའི་སྐུ་མདུན་ལ་ཡང་པཎ་ཆེན་སྐུ་ཕྲེང་ལྔ་པ་པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་ད་མཁན་པོ་གནང་། ཨ་ནི་སྐབས་དེ་དུས་ཀྱི་དགའ་ལྡན་ཁྲི་རིན་པོ་ཆེ་འདི་དཔལ་ལྡན་སྙན་གྲགས་ཞུ་མཁན་དེ་རེད། ཁོ་རང་གིས་ལས་ཀྱི་སློབ་དཔོན་གནང་། ཨ་ནི་རྒྱུད་སྨད་ཀྱི་སློབ་དཔོན་ད་ལྟ་ངག་དབང་མཆོག་ལྡན་གྱིས་གསང་སྟོན་བསྟན་པའི་སློབ་དཔོན་གནང་། དཀའ་ཆེན་བློ་བཟང་སྨོན་ལམ་རྒྱ་མཚོས་དུས་འཁོར་བ་གནང་བྱས་གང་ལྟར་མདོར་བསྡུས་པ་ཡིན་ན་སྐབས་དེ་དུས་ཀྱི་མཁས་དབང་དགེ་བའི་བཤེས་གཉེན་30ཙམ་ཅིག་གི་དབུས་ལ་ཡ་ད་ལྟ་བསྙེན་རྫོགས་ཟེར་དུས་ད་དགེ་སློང་གི་སྡོམ་པ་བཞེས་གནང་བ་རེད། དེ་ནས་བྱས་པ་ཅིག་ད་མི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་ལྔ་པ་རྗེ་བློ་བཟང་ཡེ་ཤེས་ཀྱི་དྲུང་ནས་དཔལ་གསང་བ་འདུས་པའི་བཀའ་དབང་ལ་སོགས་པ་དེ་འདྲས་མང་པོ་ཅིག་གསན་བཞེས་གནང་ཤག་ལགས་སོ། བྱས་ཙང་ད་ཡང་ད་ལྟ་གོང་ལ་སྐབས་དེ་དུས་ད་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ཟང་ཟིང་ད་ཆེན་པོ་ཅིག་ཡོད་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ཡང་ཕྱག་དཔེ་གསན་བསམ་གནང་ཡ་ད་དེ་གས་ནི་མུ་མཐུད་འདུག་ཟེར་གནང་པ་ཅིག་ངོ་སྤྲོད་གནང་སོང་ལ། དེ་བཞིན་1728ཀྱི་ལོ་ལ་ཨ་ནི་ཕོ་ལྷས་དབང་བསྒྱུར་བ་དང་ཨ་ནི་སྐབས་དེ་དུས་ད་ཁ་གཏད་དོན་གཉེར་གྱི་མི་11དམར་གསོད་བཏང་པ་དེའི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཨ་ནི་ངོ་སྤྲོད་ཞིག་གནང་ཤག 1728ཟླ་བ་7པའི་ཚེས་པ་26གི་ཉིན་ང་ཕོ་ལྷས་དབང་བསྒྱུར་བའི་ཚེས་གྲངས་དེ་རེད། གུང་བློན་རྣམས་ཕྱིར་བྲོས་བྱོལ་མི་འབྱུང་བའི་ཆེད་དུ་གཙང་ཕུང་གི་རྩེ་ཕོ་བྲང་ཆག་སྒོ་ནང་དུ་ཕྱོགས་བཞི་མཚམས་བརྒྱད་ལ་བསྡད་ས་ད། དབུས་གཙང་སྨོས་ཅི་བོད་ལྗོངས་ཆོལ་ཁ་གསུམ་ལ་དབང་བསྒྱུར་བ་དང་བདེ་འཇགས་དགོས་པའི་ཁྲིམས་ཀྱི་རྩ་ཚིག་ཀྱང་དྲིལ་བསྒྲགས་བྱས་པ་རེད་ས། ད་རྒྱལ་བ་རིན་པོ་ཆེ་དང་རྒྱལ་བའི་ཡབ་རྗེ་སྤྱི་དག་ལ་ཨ་ནི་བས་འགལ་རྐྱེན་རུམ་འདྲ་བྱུང་ན་རྩ་ནས་འགྲིག་གི་མི་འདུག་ཙང་ད་བས་འདི་ཚོ་འདི་མ་གནང་རོགས་གནང་ཞུ་རྒྱུ་བྱེད་འདི་ག་འདི་ཞུ་དགོས་རེད། ཞུ་རྒྱུ་བྱེད་དབོན་རྒྱལ་སྲས་རིན་པོ་ཆེ། བཙན་པོ་ནུ་མའི་ཁྲི་རིན་པོ་ཆེ། གདན་ས་གསུམ་གྱི་སློབ་དཔོན་ལས་ནི་འོ་ད་འདི་ཚོས་འདི་ཞུ་དགོས་ཡོད་རེད། འདི་ཞུས་ཙང་ཨ་ནི་བས་ཕོ་ལྷས་ཟེར་བར་ད་ཡབ་ཀྱིས་ཨ་ནི་འདི་ཁོང་ཚོ་དང་འབྲེལ་བ་མ་བྱས་པ་ཏན་ཏན་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ད་འབྲས་སྤུངས་ར་སེ་ར་ར་ཅིག་ལ་ཕེབས་ན་ཕོ་ལྷས་བསམ་བློ་འདི་ལ་ཡོད་རེད། རྒྱལ་བ་རིན་པོ་ཆེ་འདི་འདྲའི་རྗེས་ལ་ཞུ་དན་བཞག་སོང་ན་ཨ་ནི་ཁོང་ཚོ་དེ་ག་འཇུ་ཡག་གི་བསམ་བློ་ཞིག་བཏང་གི་ཡོད་རེད། ཕེབས་ན་ཨ་ནི་ང་ར་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་གནོད་པ་མེད་པ་ཞུ་གི་ཡིན་ཟེར་སྒང་ལ་འབྲས་སྤུངས་ནས་ཨ་ནི་དགེ་འདུན་500ཙམ་ཅིག་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ནས་ཕར་འགྲོ་ཡག་གི་ཐབས་རེ་འདུག་བྱས་པ་རེད། ཕར་འབྲས་སྤུངས་ལ་ཆིབས་བསྒྱུར་གནང་ཡག་དེའི་བར་ལ་ཨ་ནི་ཁོ་ཚོ་འཇུ་ཡག་གི་བསམ་བློ་རུ་ཅིག་ཡིན་མ་འདྲ། ཡིན་པ་འདྲ་འདུག་སྟེ། དེའི་དགོང་དག་དེ་ཡང་བཙན་པོ་ནུ་མི་ཧན་ཟེར་དུས་ཡང་བསྐྱར་དུ་ཡར་བཅར་བྱས་ནས། ད་རྒྱལ་བ་རིན་པོ་ཆེ་དེ་འདྲ་དེ་ཕེབས་འགྲིག་གི་མི་འདུག་ད་ཁོང་ཚོ་གསུམ་པོ་དེ་གས་དེ་མར་གནང་ནས། ཨ་ནི་ཨ་ལེ་ཉལ་པའི་སྲོག་ལ་མི་འགྲོ་རོགས་གནང་རོགས་གནང་ཟེར་འབུལ་བ་ཆེན་པོ་ཅིག་ཁྱེར་ནས། ཨ་ནི་མི་དབང་རྩ་ལ་བཅར་ནས་རྗེས་མ་རྒྱལ་བ་རིན་པོ་ཆེ་ཕེབས་མི་དགོས་བྱས། ཁོང་ཚོ་དེ་གས་དེ་མར་གློད་ནས། ཨ་ནི་ཁོང་ཚོ་གསུམ་པོ་དེ་གས་དེ་རྗེས་མ་གི་ཁྲིམས་ཀྱི་བརྡར་ཤ་མ་བཅད་ཀྱི་བར་ལ་འཚོགས་རྒྱུ་མེད་པ་བྱས་ནས། ཨ་ནི་བོད་མ་འགྲོ་ལ་ཁོང་ཚོ་བཟང་བཙོན་བཟོ་འདྲ་བྱས་ནས་བཞག་པ་རེད། ཁོང་ཚོ་དེ་གས་དེ་ལྷ་སའི་ནང་ལ་མར་བཟང་བཙོན་བཟོ་འདྲ་བྱས། ད་དེ་གཡོ་སྒྱུ་ཡོད་རེད། ཁོང་ཚོས་ཕོ་ལྷས་དབུས་གཙང་གི་དམག་དེ་བརྒྱབ་པའི་སྒང་ལ། ད་ཕོ་ལྷས་དེ་ཤུགས་དེ་ཡང་ཆག་པ་འདྲ་བྱུང་ན་རྒྱབ་གཉེར་ཅིག་དགོས་ཀྱི་ཡོད་རེད། བྱས་ཙང་རྒྱ་ནག་ལ་ཁོང་ཚོས་དམག་གི་རོགས་རམ་ཅིག་ཞུས་པ་འདྲ་འདུག་ཁོང་ཚོས་རྒྱ་མི། བྱས་ཙང་རྒྱ་མི་དམག་མི་དེ་མི་ནག་ཐོན་ཚར་ཡོད་རེད། ཐོན་ཚར་ཡོད་རེད་དེ། དེ་མ་བྱས་གོང་ལ་ཕོ་ལྷ་འཐབ་པ་རེད། དམག་དེ་འཐབ་པ་རེད། རྒྱ་མི་དམག་མི་མི་ནག་ཐོན་ཚར་ཡོད་རེད། ཕོ་ལྷ་འཐབ་པ་རེད། འཐབ་ཙང་ད་རྒྱ་མི་དམག་མི་མི་ནག་ཡོང་གི་ཡོད་རེད། ནམ་མཁའ་ནང་རྒྱ་ནས་བཀག་ཤེས་ཀྱི་ཡོད་མ་རེད། བྱས་ཙང་ད་མིང་ཅིག་བཏགས་བཞག་པ་རེད། ཕོ་ལྷས་ཞིབ་དཔྱོད་བྱེད་མཁན་རེད། ད་ཞིབ་དཔྱོད་བྱེད་མཁན་ཁོང་ཚོ་མ་སླེབས་བར་དུ། གོང་མའི་ཞིབ་དཔྱོད་བྱེད་མཁན་མ་སླེབས་བར་དུ། ད་འདི་ཚོ་སྐད་ཆ་འདི་ཚོ་དཔེ་ང་ཚོའི་རྒྱལ་རབས་ནང་ལ་ཞེ་དྲག་སྡུག་ཅག་ཡོད་རེད། འདི་ཚོ་ནོར་འཁྲུལ་ཆེན་པོ་རེད། ཕོ་ལྷས་ནོར་འཁྲུལ་ཆེན་པོ་རེད། ཞིབ་དཔྱོད་བྱེད་མཁན་ད་ང་ཚོ་བོད་རང་དབང་རང་བཙན་ཡིན་ན་ཞིབ་དཔྱོད་བྱེད་མཁན་རྒྱ་མི་སྐད་དུ་གོ་དོན་གང་མི་འདུག་རྒྱ་མི་དམག་མི་རེ་ཞིག་ཡོང་པ་ཡིན་ནའི་དམག་མི་ཡོང་པ་ལ་ཧ་ལས་ཅི་ཡོད་མ་རེད། གང་ཡིན་ཟེར་ན་རྒྱལ་ཁབ་གཅིག་གིས་གཅིག་གི་དམག་གི་རོགས་རམ་བཏང་ཟེར་ཡ་འདི་ལམ་དང་ལུགས་སྲོལ་མ་སོ་དར་བསྡད་ཡོད་རེད་དེ། ད་སྐད་ཆ་ཤོད་སྟངས་ཉེ་པོ་ད་ཁོ་རང་གིས་འདི་བསྟན་མི་དགོས་པ་ཐབས་ལ་ཞིབ་དཔྱོད་བྱེད་མཁན་རྒྱ་ནག་ནས་ཡོང་གི་ཡོད་རེད། ཞིབ་དཔྱོད་བྱེད་ཀྱི་ཟེར་དུས་ཨ་ནི་དབང་ཡོད་པའི་བཟོ་ལྟ་འདྲ་པོ་ཅིག་སྐྱོག་གྲོགས་པོ་ཅིག་ཞེ་པོ་ཅིག་བཤད་པ་རེད། ཕོ་ལྷས་བཤད་ཅིག་ད་འདི་མ་ཡོང་བར་དུ་ཨ་ནི་འདི་ག་དེ་སྲོག་ལ་གནོད་པ་མི་ཡོང་ཟེར་ནས། ད་ཞིབ་དཔྱོད་བྱེད་མཁན་ཟེར་ཁོ་རང་གི་དམག་མི་བསྐོང་བཞག་པ་དེ་ག་དེ་ཞིབ་དཔྱོད་བྱེད་མཁན་གྱི་མིང་བཏགས་བཞག་ད་ཁོང་ད་འདི་ག་དེ་སླེབས་པ་རེད། དམག་མི་4000་ཁྲིད་ཡོད་རེད། ད་ང་ཚོ་བོད་ལ་གང་ག་ལོག་ཟེར་གི་རེད། ཆབ་དང་པོ་དེ་ཕོ་ལྷའི་སྐབས་དེ་བསྐྱལ་བ་རེད། བོད་ཀྱི་ནང་ལ་མན་ཇུའི་ཤུགས་ཡོང་ཡག་གི་ཆབ་དང་པོ་དེ་ཕོ་ལྷའི་སྐབས་ནས་བསྐྱལ་བ་རེད་ཟེར་དེ་ཚང་མས་ཡོངས་གྲགས་ཟེར་གི་ཡོད་རེད། དེ་དངོས་གནས་དེ་འདྲ་ཅིག་བྱུང་ཡོད་རེད། རྗེས་མ་འདི་ག་དེ་ཚང་མ་བསད་པ་རེད། མི་11་ཡིན་ན་ཅི། ལོང་ད་ད་ལྟ་ཡང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུ་མཚམས་ད་ག་བཞག་གི་ཡིན་ལ། ད་ལེ་ཚན་གྱི་འཕྲོས་འདི་གས་ཡང་མུ་མཐུད་བྱས་ལེ་ཚན་རྗེས་མའི་ནང་ལོགས་ལ་ངོ་སྤྲོད་ཞུ་གི་ཡིན་ལ། གསན་མཁན་རྣམ་པ་ཚོས་ད་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།